སྐུ་ཁམས་བཟང་། ད་ལྟ་ངས་འདི་ལ་སྔོན་འགྲོ་གི་ཨང་རྩིས་ཞུ་ཡིན། ཐོག་མ་དེ་ཨང་རྩིས་ལབ་དུས་ཙམ་པ་ལ་ག་འདྲ་ཞིག་ལབ་དགོས་ལབ་ན། སྔོན་འགྲོ་གི་ཨ་ནི་ང་ཚོའི་སློབ་མ་ཚོ་གི་དང་པོ་ནས་ཨང་ཀི་ཚོད་དཔག་བྱེད་ཐུབ་ཡ་དང་། ཨ་ནི་ཨང་ཀི་གི་གྲངས་ཚད་མར་སྟོན་ཐུབ་ཡ་དང་། ཨང་རྩིས་ཀྱི་ཨང་ཀི་གི་ངོས་འཛིན་བྱེད་ཐུབ་ཡ། དེ་ནང་བཞིན་གྱི་ཨ་ནི་ཨང་རྩིས་ཀྱི་འདྲ་མཚུངས་དེ་བསྡུར་ཐུབ་ཡ་དང་། ཨ་ནི་ཨང་རྩིས་ཀྱི་ཁྱད་པར་སྟོན་ཐུབ་ཡ་དང་། ཨ་ནི་ཨང་ཀིའི་གོ་རིམ་སྒྲིག་ཐུབ་ཡ་དང་། དེ་འདྲ་ཅིག་ལ་ཨ་ནི་ཨང་རྩིས། ང་ཚོ་གི་སློབ་མ་དེ་འདྲ་ཨང་རྩིས་བསླབ་པའི་སྐབས་སུ་སྤྱིར་བཏང་ནམ་རྒྱུན་དུ་ཡིན་ན་སྤྱིར་བཏང་ཁོ་རང་གི་ང་ཚོ་སློབ་མ་དེ་ཚོ་གི་ཉིན་དང་པོ་ནས་ཁོ་རང་ཚོ་གི་རྒྱུད་ནས་ཨང་རྩིས་དེ་ཡོད་པ་རེད། དཔེར་ན་ཆ་བཞག་པ་ན་ང་ཚོ་གི་ནམ་རྒྱུན་དུ་ཁྱེད་རང་ལོ་ག་ཚོད་ཡིན་པས་གསུང་ཡ་དང་། ཨ་ནི་ཁྱེད་རང་གི་སྐྱེས་སྐར་ཚེས་གྲངས་ག་ཚོད་ལ་ཡིན་པས། དེ་ནང་བཞིན་གྱི་ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་རྔན་པ་རིགས་ལ་ད་དགའ་བོ་ཡོད་དུས་ཙམ་པ་ལ། ཨ་ནི་ཁོ་རང་ཚོ་རྔན་པ་མང་པོ་ཅིག་རྔན་པ་གི་བརྒྱུད་ནས་ཁོ་རང་ཚོ་རྔན་པ་མང་ཉུང་ཧ་གོ་ཡ་དང་། རྔན་པ་ཆེ་ཆུང་ཧ་གོ་ཡ་དང་། དེ་འདྲ་ཞིག་ཡོང་གི་ཡོད་རེད། ད་ང་ཚོ་གི་ཕྲུ་གུ་ཆུང་ཆུང་དེ་ལ་ཨང་རྩིས་དེ་བསླབ་རྗེས་ཁོ་རང་ཚོ་ལ་ཕན་ཡོན་མང་པོ་ཞིག་ཡོད་རེད། ཕན་ཡོན་ཁ་ཤས་ཞུ་བ་ཡིན་ན། ཕན་ཡོན་དང་པོ་དེ་ག་རེ་ཡིན་ན། ང་ཚོ་ཕྲུ་གུ་ཆུང་ཆུང་ཞིག་ན་པའི་ཁོ་རང་ཚོ་བསམ་བློ་གི་གོ་རིམ་དེ་བརྟན་པོ་ཅིག་བཟོ་ཐུབ་ཡ་ཆེད་ཁོ་རང་ཚོ་ལ་ཕན་ཐོགས་དཔེ་ཆེན་པོ་ཅིག་ཡོད་རེད། གཉིས་པ་དེ་ང་ཚོ་ཕྲུ་གུ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ལ་ད་འགུལ་སྐྱོད་ཡར་རྒྱས་འགྲོ་ཡ་ལ། གལ་སྲིད་ང་ཚོ་གི་ད་དུས་ཚོད་གཅིག་ལ་ཁོ་རང་ཚོ་ད་ཡར་འགྲོ་ཡང་མར་འགྲོ། རྩེད་མོ་རྩེ། མར་བཞུགས་ཡར་བཞེངས། དེ་འདྲ་བྱེད་ཀྱི་མང་པོ་ཅིག་དུས་ཚོད་གཅིག་ལ་བྱེད་ཀྱི་ཡོད་དུས་ཙམ་པ་ལ། འདི་འདྲའི་རིགས་ལ་ཁོ་རང་ཚོ་གི་འགུལ་སྐྱོད་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། གསུམ་པ་དེ་ག་རེ་ཡིན་ལབ་ན། ཁོ་རང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་ལས་ཀ་དེ་ལ་ཨ་ནི་གོམས་འདྲིས་ཡག་པོ་ཅིག་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཅིག་ཡོད། ཨ་ནི་ཕན་ཐོགས་བཞི་པ་དེ་ག་རེ་ཡིན་ལབ་ན། ད་ང་ཚོ་ཕྲུ་གུ་ཆུང་ཆུང་ཞིག་ཡིན་པའི་ཆ་ནས་ཁོ་རང་ཚོ་ལ་ཨ་ནི་ལས་ཀ་མང་པོ་ཞིག་ཡོད་རེད། རྔན་པ་འཚོལ་ཡ་དང་། རྩེད་མོ་རྩེ་ཡ་དང་། གཉིད་ཁུག་ཡ་དང་། གཞས་བཏང་ཡ་དང་། མང་པོ་ཞིག་ཡོད་དུས་དེ་འདྲའི་རེ་རེ་ལ་ཁོ་རང་ཚོ་གི་དུས་ཚོད་སྟངས་འཛིན་བྱེད་ཐུབ་ཡ་ཅིག་ལ་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་དཔེ་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་དུང་ང་ཚོ་གི་ད་རིམ་པ་ཏག་ཏག་བང་རིམ་ཏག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 ་ཤེས་ཡ་ཆེད་དུ། དཔེར་ན་ཆ་བཞག་པ་ན་ང་ཚོ་ཉི་མ་གཅིག་གི་ནང་ལ་ཨ་ནི་ཞོགས་པ་ཡིན་ན་ཞོགས་པ་རྗེས་ལ་ག་རེ་སླེབས་ཡོད་རེད། ཉིན་གུང་། ཉིན་གུང་རྗེས་ལ་ག་རེ་ཡོང་གི་རེད། དགོང་དག་དེ་འདྲའི་རིམ་པ་ཧ་གོ་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་གི་ད་རེས་གཟའ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་རེས་གཟའ་ཟླ་བ། རེས་གཟའ་ཟླ་བ་རྗེས་ལ་ག་རེ་སླེབས་ཡོད་རེད། རེས་གཟའ་མིག་དམར། དེ་འདྲའི་བང་རིམ་ཆ་ཚང་ཧ་གོ་ཡ་དང་། དེ་འདྲའི་རིགས་ཅིག་ལ་ཁོ་རང་ཚོས་ད་ཆུ་ཚོད་ཡིན་ན་པའི་ཆུ་ཚོད་དང་པོ་རྗེས་ལ་ཆུ་ཚོད་གཉིས་པ་སླེབས་ཀྱི་ཡོད་པ། ཆུ་ཚོད་གསུམ་པ་སླེབས་ཀྱི་ཡོད་པ། བང་རིམ་ཏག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 ་ཤེས་ཡ་ལ་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། དེ་ནང་བཞིན་གྱི་ཡང་ཕན་ཐོགས་གཅིག་ག་རེ་ཡོད་ལབ་ན། ང་ཚོ་ཕྲུ་གུ་དེ་ཚོ་གི་ད་ཁོ་རང་ཚོ་གི་བསམ་བློ་འདྲ་མི་འདྲ་བཏང་ཡ་དང་རྒྱུ་མཚན་བཤད་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་དུས་ཚོད་ལ་ཁོང་ཚོས་ག་རེ་བྱེད་ཐུབ་ལབ་ན། ད་ང་ཚོ་གི་ཁོ་རང་ཚོ་ལ་ཨ་ནི་ཁོ་རང་ཚོ་གི་ད་སྐད་ཆ་གཅིག་ལ་ད་ཅིག་བཀའ་འདྲི་ཞུ་ཡ་ཡིན་ན་དེ་ལ་རྒྱུ་མཚན་མང་པོ་ཅིག་ཤེས་ཐུབ་ཡོད་རེད། ཁོ་རང་ཚོ་གི་དེ་འདྲའི་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་འདྲའི་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ལབ་ནས་ཡ། ཨང་རྩིས་དེ་ངོ་སྤྲོད་བྱས་པ་ཡིན་ན་ཁོ་རང་ཚོ་ལ་རྒྱུ་མཚན་མང་པོ་ལབ་ཡ་དང་བསམ་བློ་འདྲ་མི་འདྲ་བཏང་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་ད་ལྟ་ངས་དེ་ལ་ཨ་ནི་སྔོན་འགྲོ་དང་པོ་སློབ་མ་ཞིག་ཡིན་པ་ཡིན་ན། ནང་ལ་ཞུགས་པའི་སྐབས་སུ་སྔོན་འགྲོ་དང་པོ་སློབ་མ་ལོ་ཚད་3་ནས་4་བར་གྱི་སློབ་མ་ཞིག་ཡིན་པ་ཡིན་ན། ད་ཁོ་རང་ཚོ་ནང་ལ་ང་ཚོ་ཨང་རྩིས་ཐོག་ལ་ཨ་ནི་ཁོ་རང་ཚོ་ལ་ངོ་སྤྲོད་ག་འདྲ་བྱེད་ཀྱི་ཡོད་མེད་སྒང་ལ་ཨ་ནི་བྱེད་སྒོ་ཁ་ཤས་ཤིག་ཞུ་གི་ཡིན། བྱེད་སྒོ་དང་པོ་དེ་ད་ང་ཚོ་སྔོན་འགྲོ་གི་ཕྲུ་གུ་ལ་ཨང་རྩིས་བསླབ་པའི་སྐབས་སུ་དང་པོ་ཨང་ཀི་དེ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ཨང་ཀི་ངོ་སྤྲོད་བྱེད་དུས་ཙམ་པ་ལ་ཨ་ནི། ང་ཚོ་སྔོན་འགྲོ་དང་པོ་ཕྲུ་གུ་དེ་སློབ་གྲྭ་འགྲོ་བའི་སྐབས་ནས་ཉིན་དང་པོ་ནས་ཁོ་རང་ཚོ་ལ་ཨང་རྩིས་ངོ་སྤྲོད་བྱེད་ཀྱི་ཡོད་རེད་ལབ་ན་བྱེད་ཀྱི་ཡོད་མ་རེད། ག་ཅི་ན་ན་ཉིན་དང་པོ་དེ་ནི་ང་ཚོ་ཁོང་ཚོ་ཕྲུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་ཁོ་རང་གི་སློབ་གྲྭ་གི་ཁོར་ཡུག་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། རོགས་པ་ཡིན་ན་འདྲ། དེ་འདྲའི་ཙམ་པ་ལ་ཁོ་རང་ཚོ་གོམས་འདྲིས་ཡག་པོ་ཞིག་ཆགས་བྱས། དེ་རྗེས་ནས་ཨང་ཀི་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨང་ཀི་ངོ་སྤྲོད་བྱེད་དུས་ཙམ་པ་ལ་ད། དེང་སང་དུ་ནང་ལ་བཞུགས་བསྡད་དུས་ཙམ་པ་ལ་ད་ངེད་ཀྱིས་ད་ལྟ་དཔེ་མཚོན་ཅིག་འཁྱེར་ཡོད། ཤོག་སྒམ་གྱིས་བཟོས་བཞག་རྒྱུ། ཨང་ཀི་དེ་འདྲས་བཟོས་བྱས། ཨང་ཀི་1་ནས་མར་10་བར་དུ་ལ་བཟོས་བྱས། ཨང་ཀི་1་ནས་10་བར་བཟོས་བྱས། ཨ་ནི་ང་ཚོ་གི་ཉི་མ་དང་པོ་ཁོ་རང་ལ་ང་ཚོ་ཕྲུ་གུ་དེ་ལ་ཨང་ཀི་1་ནས་10་བར་ངོ་སྤྲོད་བྱེད་ཀྱི་རེད་པས་ལབ་ན་བྱེད་ཀྱི་མ་རེད། ག་ཅི་ན་ན་ང་ཚོ་ཕྲུ་གུ་དེ་ཚོ་མགྱོགས་པོ་ཤེས་ཀྱི་ཡོད་རེད། ཡང་སང་ཉིན་དྲན་པ་བརྗེད་འགྲོ་གི་ཡོད་རེད། ཕྲུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་དང་པོ་ཨང་ཀི་3་སྒང་ལ་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ཁོ་རང་གིས་གང་སྦྱངས་པ་དེ་སྒང་ལ་ཡག་ག་ཤེས་ཡག་གི་དེ་ཁྱད་པར་ཆེན་པོ་ཞིག་བཟོ་གི་ཡོད་རེད། ད་ང་ཚོ་གི་ཨང་ཀི་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ང་ཚོ་གི་ད་རིམ་པ་གསུམ་གྱི་སྒང་ལ་ཨ་ནི་ཕྲུ་གུ་ལ་ཨང་རྩིས་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་དང་པོ་ཁྱེད་ཚང་མ་ལ་ང་ལ་རོགས་པ་ཞིག་གནང་དང་། ད་རིམ་པ་དང་པོ་དེ་ཨང་ཀི་ངོ་སྤྲོད་བྱེད་དུས་ཙམ་པ་ལ་རིམ་པ་དང་པོ་དེ་ཡིན་པས་ན་ཨ་ནི་ཨང་ཀི་དེ་ཨང་ཀི་གསུམ་དེ་མར་བཀྲམ་བྱས་དང་པོ། ད་གཙོ་ཆེ་ཤོས་རིམ་པ་དང་པོ་དེ་ག་རེ་ལབ་ན་ཕྲུ་གུ་གི་ཨང་ཀི་དེ་གི་མིང་ཤེས་ཡ་དེ་རིམ་གལ་ཆེ་ཤོས་དེ་རེད། ད་གལ་སྲིད་རྒན་ལགས་ད་སློབ་མ་འདྲ་བོ་ཡིན་པའི་ཆ་བཞག་པ་ན་ཨང་ཀི་1། 1། ཨང་ཀི་2། 2། 3། 3། འདུག་བྱས་ནས་ང་ཚོ་ད་མི་རྒན་པ་ཡིན་དུས་ཐེངས་མ་གཅིག་ཅིག་ལབ་ན་འགྲིག་གི་རེད། ནི་ཕྲུ་གུ་ཡིན་དུས་གང་ལ་འདི་གང་ཁོ་རང་ལ་ཐེངས་མ་གཉིས་གསུམ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རིམ་པ་དང་པོ་དེ་ཁོ་རང་ཚོ་གི་མིང་ཤེས་ཡ་དེ་རེད། རིམ་པ་གཉིས་པ་དེ་ག་རེ་ལབ་ན་ཁོ་རང་གི་ཨང་ཀི་དེ་ངོས་འཛིན་ཐུབ་ཡོད་མེད་སྒང་ལ་ལྟ་ཡ་དེ་རེད། ད་ཨང་ཀི་2་དེ་སྒང་ལ་བཞག་གནང་དང་། ཨང་ཀི་1་དེ་འོག་ལ་བཞག་གནང་དང་། ད་ ད་འདུག་སེ་གནང་བྱས་ནས་ཨ་ནི་གལ་སྲིད་ཁོ་རང་གིས་ད་ཨང་ཀི་གཅིག་དེ་མར་བཞག་ལབ་དུས་ཡང་ཐེ་ཚོམ་འདྲ་བོ་ཏོག་ཙམ་ཟ་གི་འདུག་བ། དེ་འདྲ་ཟ་དུས་ཁོ་རང་གི་ངོ་ཏག་ཏག་འཕྲོད་མི་འདུག་ཡང་ང་ཚོ་རིམ་པ་དང་པོ་ནས་འགྲོ་དགོས་ཀྱི་ཡོད་རེད། རིམ་པ་དང་པོ་དེ་འགྲོ། རིམ་པ་གཉིས་པ་འདུག་སེ་བྱས་ནས་ཨང་ཀི་གསུམ་དེ་པཱ་ལགས་ཀྱི་ཕྱག་ལ་གནང་དང་། ཨང་ཀི་གསུམ་དེ་ཨ་མ་ལགས་ཀྱི་ཕྱག་ལ་གནང་དང་འདུག་སེ་ལབ་ཡིན་ན་ཁོ་རང་གི་ཨང་ཀི་ངོ་སྤྲོད་དང་མཉམ་དུ་ལ་ཡང་ཁོ་རང་གི་སྐྱིད་པོ་ཡོང་ཡ་ཅིག་བྱས་ནས་ཨང་ཀི་ངོ་སྤྲོད་དེ་འདྲ་ཅིག་ལ་ཕན་ཐོགས་ཡོད་རེད། ད་ཨང་ཀི་རིམ་པ་གཉིས་པ་དེ་ཚར་སོང་། རིམ་པ་གསུམ་པ་དེ་ག་རེ་ལབ་ན་ཨ་ནི་སྤུ་གུ་འདི་གིས་ད་ཨང་ཀི་འདི་ཏག་ཏག་ཅིག་ཁོ་རང་ཚོ་གི་དྲན་པ་གསོ་ཡོད་མེད་ལྟ་ཡ་ཆེད་དུ་ཨ་ནི་རྒྱུགས་ཀྱི་རིམ་པ་ལབ་ནས་རྒྱུགས་ཀྱི་རིམ་པ་བྱས་ནས་ཨ་ནི་ཁོ་རང་ལ་འདི་ག་ཚོད་རེད་པས། གཅིག་འདི་ག་ཚོད་རེད་པས། གསུམ། འདི་ག་ཚོད་རེད་པས། གཉིས། གཉིས། འདུག་སེ་བྱས་ནས་རིམ་པ་གསུམ་སྒང་ལ་སྤུ་གུ་ལ་ཨང་ཀི་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཐུབ་པ་ཡིན་ན་ཁོ་རང་ཚོའི་ཤེས་ཡ་དང་ཨ་ནི་དྲན་པ་གསོ་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་ཨང་ཀི་ངོ་སྤྲོད་བྱས་དེ་ཡང་ང་ཚོ་གི་རྩེད་མོ་དང་མཉམ་དུ་ལ་ཡང་ཨང་རྩིས་ངོ་སྤྲོད་ཅིག་བྱེད་ཡ་ཡོད་རེད་སྤུ་གུ་ལ། དཔེར་ན་རྒན་ལགས་ང་གཉིས་ཀ་འགྲོ་བྱས་ན་འདུག་སེ་བྱས་ནས་ཨ་ནི་ཨང་ཀི་གསུམ་གྲངས་ཀ་བརྒྱབ་ན་ཨ་ནི་གཅིག་གཉིས་གསུམ། ཨང་ཀི་10་བར་དུ་ཡིན་ན་ཡང་། གཉིས། བཞི། ལྔ། དྲུག་བདུན། བརྒྱད། དགུ། ད་ངེད་ཀྱིས་ཨང་ཀི་ངོ་སྤྲོད་བྱས་ནས་ཚར་བ་ཡིན། འདི་ནང་བཞིན་གྱི་ཡང་བྱེད་སྒོ་མང་པོ་ཡོད་རེད། ད་ངས་བྱེད་སྒོ་གཅིག་ག་རེ་ནང་ལ་བྱེད་ཐུབ་ཡ་བྱེད་སྒོ་གཅིག་ག་རེ་སྟོན་གྱི་ཡིན་ལབ་ན། ཨ་ནི་ང་ཚོ་གི་ད་ཤོག་བུ་སྒང་ལ་ཨང་ཀི་བྲིས་བྱས། ཨང་ཀི་ཆེན་པོ་ཆེན་པོ་བྲིས་བྱས། ཨ་ནི་ཨང་ཀི་ཆེན་པོ་དེ་བྲིས་ནས་ཨང་ཀི་གཅིག་གཉིས་གསུམ་ག་རེ་བྲིས་ན་འགྲིག་གི་རེད། ཨང་སོ་སོ་གི་ད་རིང་ད་ངོ་སྤྲོད་བྱས་ཨང་ཀི་རིགས་ག་རེ་བྲིས་ན་བྲིས་བྱས། ཨ་ནི་ང་ཚོ་གི་ད་ཤོག་བུ་ཆུང་ཆུང་དེ་འདྲ་གཏུབ་བྱས། སྔོན་འགྲོ་དང་པོ་སློབ་མ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་ད་གཏུབ་ཐུབ་ཀྱི་ཡོད་མ་རེད། གཏུབ་མ་ཐུབ་ཙམ་པ་ལ་ཨ་ནི་ཕ་མས་ཀྱི་ཕྱག་རོགས་བྱས་ནས་ཁོ་རང་ཚོ་ལ་ཨང་ཀི་ཤོག་བུ་ཆུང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 ་གཏུབ་བྱས། དེ་ནས་སྦྱར་རྩི་དང་དེ་འདྲ་རིགས་གྲ་སྒྲིག་བྱས་བྱས་ཁོ་རང་ལ་སྦྱར་རྩི་དང་དེ་འདྲ་སྤྲད་བྱས་ནས། ཨ་ནི་ད་ཨང་ཀི་འདི་སྒང་ལ་ཨ་ནི་ཁྱེད་རང་གི་ཨང་ཀི་འདི་ཏག་ཏག་ནང་ལོགས་ལ་ཨ་ནི་འདི་ག་རེ་ཤོག་བུ་ཆུང་ཆུང་འདི་ཚོ་སྦྱར་གནང་ཨ་ལབ་ནས་འདུག་སེ་མར་བྱེད་བཅུག་པ་ཡིན་ན། ཡང་ཁོ་རང་ཚོ་བྱེད་སྒོ་ཅིག་བྱེད་ཐུབ་ཡ་བྱས། ཁོ་རང་ལག་པ་གི་ད་མཛུབ་མོ་དང་དེ་ཚོ་ལ་འགུལ་སྐྱོད་ལ་ཕན་ཐོགས་ཡ་བྱས། ཨང་ཀི་དེ་ངོ་འཕྲོད་ཡ་ཅིག་ལ་ཁོ་རང་ཚོ་ནང་ལ་བྱེད་སྒོ་བྱེད་ཡ་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨང་ཀི་གཅིག་མིན་པ་གཉིས་གསུམ་ཨང་ཀི་10་བར་དུ་ལ་ག་འདྲའི་སྒང་ལ་གནང་ན་གནང་ཡ་ཡོད་རེད། བྱེད་སྒོ་གཞན་པ་ཅིག་ག་རེ་ཡིན་ལབ་ན། ཨ་ནི་ད་འདི་གཅིག་པོ་མིན་པ་ཨ་ནི་ང་ཚོ་གི་ད་ཡང་སྤུ་གུ་ལ་ཡང་ཁོ་རང་ཚོ་ལ་བྱེད་སྒོ་གཞན་པ་ཅིག་ཨ་ནི་ཨང་ཀི་མང་པོ་ཞིག་ད་བྲིས་བྱས་ནས། ཨ་ནི་གཏུབ་ཡ་དེ་ཕ་མས་གཏུབ་ནས། སྔོན་འགྲོ་དང་པོ་སྤུ་གུ་ཡིན་དུས་ཙམ་པ་ལ་ཡང་གཏུབ་ཐུབ་ཀྱི་མ་རེད། ཨ་ནི་ཁྱེད་རང་གིས་བྱས་ནས་གཏུབ་ཐུབ་ཀྱི་རེད་ད་ལབ་ཡིན་ན། ཡང་ཁོ་རང་ཚོ་མཇུག་མ་གཏུབ་ཡ་ལབ་ཡིན་ཡང་ཁོ་རང་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད། ཨང་ཀི་དེ་གཏུབ་བྱས་ད་ཉི་མ་གཅིག་ལ་ཨང་ཀི་ཆ་ཚང་སྦྱར་དགོས་མ་རེད། ད་རིང་ང་གཉིས་ཨང་ཀི་དང་པོ་དེ་སྦྱར་གྱི་ཡིན་ད་ལབ་ནས། ཨ་ནི་ཨང་ཀི་དེ་གཏུབ་ཡ་དེ་ཕ་མས་གཏུབ་བྱས། ཨ་ནི་སྦྱར་ཡ་དེ་སྤུ་གུ་ལ་སྦྱར་བཅུག་པ་ཡིན་ན། ཨ་ནི་ཁོ་རང་གིས་དགའ་བོ་བྱས་ནས་དེ་ལས་ཀ་བྱེད་རྒྱུ་དེ་ཁོ་རང་གིས་བྱས་ཡིན་བསམ་པ་ན་བསམ་ནས། ཨ་ནི་ཁོ་རང་ཚོ་བདག་པོ་ཡག་པོ་རྒྱག་ཡ་དང་། དེ་ནང་བཞིན་གྱི་ཨང་ཀི་ཡི་ངོ་འཕྲོད་ཡ་དང་། ཡང་ཁོ་རང་ཡི་ལས་ཀ་ཅིག་ཕ་མ་མཉམ་དུ་ལས་ཀ་ཅིག་བྱེད་ཡ་རག་སོང་བསམ་ནས་དེ་གི་སྤྲོ་སྣང་ཞིག་སླེབས་ཡོད་རེད། ཨ་ནི་དེའི་བརྒྱུད་ནས་ཡང་ང་ཚོ་ཨང་ཀི་གི་ངོ་སྤྲོད་ཅིག་བྱེད་ཡ་ཡོད་རེད། སྤུ་གུ་ལ་ཨང་ཀི་གཅིག་གཉིས། ཨ་ནི་ཨང་ཀི་10་བར་དུ་ལ་ཉི་མ་རེ་ལ་ཨང་ཀི་རེ་རེ་སྦྱར་ན་འགྲིག་གོ། གཉིས་གཉིས་སྦྱར་ན་འགྲིག་གོ་རེད། དེ་འདྲ་བྱས་ནས་ཡང་ང་ཚོ་ཨང་ཀི་གི་ངོ་སྤྲོད་ཅིག་བྱེད་ཡ་ལ་ཕན་ཐོགས་ཡོད་རེད། ད་ཡང་བྱེད་སྒོ་ངེད་ཀྱི་བྱེད་སྒོ་གཞན་པ་ཅིག་ག་རེ་སྟོན་གྱི་ལབ་ན། ང་ཚོ་སྤུ་གུ་ལ་ད་ཁོ་རང་ཚོ་ལ་ཡང་ང་ཚོ་ནང་ལ་ད་འདུག་སེ་ནང་གི་ཅ་ལག་དེ་འདྲའི་སྒང་ལ་ང་ཚོ་གི་དེབ་མ་དང་ད་འདི་གྲོ་ཞིབ་རེད། གྲོ་ཞིབ་དང་དེབ་མ་འཁྱེར་བྱས་ནས། ཨ་ནི་སྤུ་གུ་ལ་ད་དེ་རིང་ངས་ཁྱེད་རང་ལ་ཡང་ཨང་ཀི་ངོ་སྤྲོད་གཞན་པ་ཅིག་བྱེད་ཀྱི་ཡིན་ད་ལབ་པ་ཡིན་ན། ཨ་ནི་སྤུ་གུ་གིས་ད་ག་འདི་སྒང་ལ་བྱེད་ཀྱི་ཡོད་ན་བསམ་ནས་ཡང་ཁོ་རང་ཚོ་ལ་དངངས་སྐྲག་དང་དེ་འདྲ་ཡོད་ར། ཨ་ནི་ང་ཚོ་གི་དེབ་མ་དེ་ནང་ལ་གྲོ་ཞིབ་བླུགས་བྱས། ཨ་ནི་གྲོ་ཞིབ་བླུགས་བྱས། ཨ་ནི་དེ་སྒང་ལ་ཨང་ཀི་བྲིས་བཅུག་ན། ཨང་ཀི་ཁོ་རང་ལ་ཨང་ཀི་གཅིག་བྲིས་ཡ་དང་། ཡང་མཚམས་མཚམས་ཕ་མས་ཀྱིས་ཨང་ཀི་གསུམ་བྲིས་ཡ་འདྲ་བོ་དང་གཉིས་བྲིས། དེ་འདྲ་རིགས་བྱས་པ་ནས་ཡང་སྤུ་གུ་གིས་ཁོ་རང་ཚོ་གི་མཉམ་དུ་ཨང་ཀི་སྦྱང་ཡ་ཅིག་དང་མཉམ་དུ་ལ་ཡང་ཁོ་རང་ཚོར་རྩེད་མོ་འདྲ་བོ་ཅིག་རྩེད་མོ་རྩེ་ཡ་དང་། ཨ་ནི་གཟུགས་པོ་གི་འདི་འཚར་ལོངས་ཚང་མ་ལ་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་ཡང་ང་ཚོ་རིམ་པ་གཞན་པ་ཅིག་ག་རེ་ཡོད་ལབ་ཡིན་ན། ཨ་ནི་ང་ཚོ་གི་ད་སྤུ་གུ་དེ་ཚོ་ང་ཚོ་གི་མཚམས་མཚམས་ཡང་རི་མོ་གི་བརྒྱུད་ནས་ཡང་ཨང་ཀི་ལ་ངོ་སྤྲོད་བྱེད་ཡ་ཡོད། རི་མོ་གི་བརྒྱུད་ནས་ཨང་ཀི་ངོ་སྤྲོད་བྱེད་ཡ་ག་འདྲ་ཟེར་ན། ང་ཚོ་གི་ཕ་མས་ཀྱིས་ད་ཨང་ཀི་དེ་བྲིས་བྱས་ནས། ཨ་ནི་རི་མོ་བྲིས་བྱས་ནས། ད་ཨང་ཀི་གཅིག་གཅིག་ངོ་སྤྲོད་བྱེད་ཡོད་ན། ཨ་ནི་ཤང་གཅིག་ལབ་ནས་སྣ་ཁུག་གཅིག་ཡོད་རེད་ལབ་ནས་འདུག་ངོ་སྤྲོད་བྱེད་པ་ཡིན་ན། ཨ་ནི་ཁོ་རང་ཨང་ཀི་གཅིག་དེ་ཤེས་པ་བྱས། ཡང་དེ་ནང་བཞིན་གྱི་ཡང་ཐ་སྙད་གཞན་པ་སྣ་ཁུག་དེ་ཐ་སྙད་གསར་བ་ཅིག་ཤེས་འགྲོ་གི་རེད། དེ་ནང་བཞིན་གྱི་ཡང་ཨང་ཀི་གཉིས་ལབ་ནས་གླང་ཆེན་ཨམ་ཅོག་ཆེན་པོ་གཉིས་ལབ་དུས། དངོས་གནས་ཁོ་རང་གླང་ཆེན་ལ་ཨམ་ཅོག་ཆེན་པོ་གཉིས་ཡོད་དུས། ཡང་ཁོས་ལམ་སང་ཨང་ཀི་གཉིས་དེ་ལབ་ཡ་ལ་ཡང་གླང་ཆེན་དེ་ག་ཅིག་བསམ་བློ་ཞིག་བཏང་ནས་ཡང་ལམ་སང་མགྱོགས་པོ་མགྱོགས་པོ་ལབ་ཐུབ་ཡ་དང་། དེ་ནང་བཞིན་ཨང་ཀི་གསུམ་ལ་ཨ་ནི་དཀོན་མཆོག་གསུམ་ལབ་པ་ཡིན་ན། ཡང་དེ་འདྲའི་རིགས་ནས་ཡང་རི་མོ་གི་བརྒྱུད་ནས་ཡང་སྤུ་གུ་ལ་ང་ཚོས་ཀྱི་ཨང་ཀི་ངོ་སྤྲོད་བྱེད་ཡ་ཡོད་རེད། ཡང་རིམ་པ་གཞན་པ་ཞིག་ང་ཚོས་ག་རེ་བྱེད་ཐུབ་ལབ་ན། ད་དགོང་དག་འདུག་སེ་མར་ཉལ་བའི་སྐབས་སུ་ལ་ཨ་ནི་ང་ཚོ་སྤུ་གུ་འདི་ཚོ་ད་ཉལ་བ་དང་ཁོང་ཚོ་གཉིད་ཁུག་མེད་དུས། ཡང་ང་ཚོ་བར་སྣང་ལ་ཡི་གེ་བྲིས་བཅུག་ཡ་བྱས་ནས། ཁྱེད་རང་གིས་དེ་རིང་བར་སྣང་ལ་ཨང་ཀི་གསུམ་བྲིས་དང་ལབ་པ་ཡིན་ན། ཡང་ཁོ་རང་གིས་བར་སྣང་ལ་གསུམ་བྲིས་ཡ་བྱས། ཡང་ཕ་མས་ཀྱིས་བྲིས་བྱས་ནས་ཡང་སྤུ་གུ་ལ་ངོས་འཛིན་བྱེད་བཅུག་ཡ། ངེད་ཀྱིས་ཨང་ཀི་གཅིག་བྲིས་ཡིན། ཁྱེད་རང་ག་ཚོད་རེད་འདུག་ གསུང་ཨ་ལབ་ཡོད་ན་ཡང་ཕ་མས་བྲིས་ཀྱོག་དེ་ཁོ་རང་གིས་ཏག་ཏག་གསུང་ཡ་དང་དེ་ནས་ཁོ་རང་གིས་ད་ཨང་ཀི་དྲན་པ་གསོ་ཡ་དང་དེ་འདྲའི་རིགས་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ངེད་ཀྱི་སྔོན་འགྲོ་གཉིས་པ་གི་སྔོན་འགྲོ་དང་པོ་གི་སློབ་མ་ཅིག་ལ་ཨ་ནི་ད་བྱེད་སྒོ་གཉིས་པ་དེ་ག་རེ་གང་བྱེད་ཐུབ་ལབ་ན་ཨ་ནི་སྤུ་གུ་ལ་རི་མོ་བྲིས་ཡ་སྟེར་ཡ་དེ། རི་མོ་བྲིས་ཡ་དེ་ཨ་ནི་ཁོ་རང་ཚོ་ལ་ད་ཕན་ཐོགས་དཔེ་ཆེན་པོ་ཡོད། རི་མོ་བྲིས་ཡ་སྤྲད་པ་ཡིན་ན་རི་མོ་དེ་བྲིས་ཡ་སྤྲད་པ་ཡིན་ན་ང་ཚོ་གཙོ་ཆེ་ཤོས་དེ་ག་རེ་ཕན་ཡོན་ག་རེ་ལབ་ན་དང་པོ་ད་ཁོ་རང་རི་མོ་བྲིས་ཐུབ་ཡ་དེ་ཡིན་པ་བྱས། དང་པོ་ཁོ་རང་ཚོ་གི་ད་རི་མོ་བྲིས་དུས་སྤྲོ་སྣང་དེ་མ་སླེབས་སྔོན་ནས་ཁོ་རང་ཚོ་ལ་སྤྲོ་སྣང་མང་པོ་སྤྲད་དགོས་རེད། རི་མོ་བྲིས་ཡ་རི་མོ་བྲིས་ཡ་ལ་སྤྲོ་སྣང་སྤྲད་ཐུབ་པ་ན་ཨ་ནི་ཁོ་རང་ཚོ་གི་ཚོན་ཁྲ་བཏང་ཡ་ལ་དཔེ་དགའ་བོ་བྱེད་ཀྱི་རེད། ད་དང་པོ་རི་མོ་དེ་འདྲ་བྲིས་བཅུག་བྱས་དེ་བྱས་ནས་ཡང་དེ་ནས་རི་མོ་བྲིས་ཡ་ལ་སྤྲོ་སྣང་མང་པོ་སླེབས་པ་ན་ཡང་ཁོ་རང་གི་རི་མོ་དེ་ལས་ཡག་པ་བྲིས་ཐུབ་ཡ་དང་དེ་འདྲ་རིགས་ལ་ཕན་ཐོགས་ཡོད་རེད། ད་ཕན་ཐོགས་མང་པོ་ཞིག་ཡོད་རེད། ཕན་ཐོགས་དང་པོ་གཙོ་ཆེ་ཤོས་ཅིག་ག་རེ་ཡིན་ལབ་ན་ང་ཚོ་གི་ད་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་ད་སྤུ་གུ་དེ་ཚོ་ཡར་འཛིན་གྲྭ་ཡར་ཡར་འགྲོ་བའི་སྐབས་སུ་ལ་ཨ་ནི་སློབ་ཚན་མང་པོ་ཞིག་གི་ནང་ལོགས་ལ་ཁོ་རང་ཚོ་ལ་རི་མོ་བྲིས་ཡ་ཡོད་རེད། དེ་འདྲའི་རིགས་ལ་ཁོ་རང་ཚོ་སོ་སོ་སོ་གི་རི་མོ་ཏག་ཏག་བྲིས་ཐུབ་ཡ་དང་ཨ་ནི་ཡང་རི་མོ་བྲིས་ཡ་ཅིག་ཡོད་པ་ཡིན་ན་རི་མོ་བྲིས་ཡ་འདི་ལ་ཁོ་རང་ཚོ་གི་དུས་ཚོད་ཞེ་དྲག་བཏང་དགོས་ཀྱི་ཡོད་མ་རེད། མགྱོགས་པོ་མགྱོགས་པོ་ཚར་ཐུབ་ཀྱི་ཡོད་རེད། དེ་འདྲས་ཅིག་ཕན་ཐོགས་ཡོད་རེད། ཕན་ཐོགས་གཞན་པ་ཅིག་ག་རེ་ལབ་ན་ང་ཚོ་སྤུ་གུ་དེ་ཚོ་གི་ད་ཁོ་རང་ཚོ་དོ་སྣང་ཡར་རྒྱས་འགྲོ་ཡ་ཆེད་དུ། གལ་སྲིད་ཁོ་རང་ཚོ་གི་ད་གལ་སྲིད་ངས་དེ་རིང་ང་གླང་ཆེན་བྲིས་ཡིན་ད་ལབ་ན་ཨ་ནི་ཁོ་རང་གི་ཤོག་བུ་འདི་སྒང་ལ་གླང་ཆེན་རང་བྲིས་ནས་བསྡད་ཅིག་བསམ་བློ་གཞན་པ་གང་མ་བཏང་བ་བྱས་ནས་ཨ་ནི་ཁོ་རང་གི་དོ་སྣང་དེ་འདུག་སེ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ཁོ་རང་ཚོ་གི་ད་ང་ཚོ་སྤུ་གུ་ཁ་ཤས་ཀྱི་སེམས་ཀྱི་ཚོར་བ་དེ་ཚོ་ཆ་ཚང་ཅིག་ཁ་ནས་ལབ་མ་ཐུབ་བྱས་ནས་ཡང་རི་མོ་ནང་ལ་བྲིས་ཡོང་གི་ཡོད་རེད། སྤུ་གུ་ཁ་ཤས་རི་མོ་བྲིས་བཅུག་ན་ཨ་ནི་དེ་ནང་ལོགས་ལ་ཁོ་རང་ནང་བྲིས་ཀྱི་ཡོད་ན་ཡང་ཁ་ཤས་ནང་བྲིས་ཡ་དང་ཨ་མ་ལགས་དང་པཱ་ལགས་འདུག་སེ་བྲིས་ཡ་ཅིག་ཡང་ཁོ་རང་རི་མོ་དེ་བྲིས་ཚར་བ་ཡིན་ན་ཡང་ཕ་མ་གིས་བཀའ་འདྲི་ཞུ་ཡ་ཅིག་ཁྱེད་རང་གིས་འདི་ག་རེ་བྲིས་ཡིན་པས། འདི་ག་རེ་བྲིས་པས་ལ་བཀའ་འདྲི་ཞུ་བ་ན་ཡང་སྤུ་གུ་དེ་གིས་ཁོ་རང་གི་ལས་ཀ་ལ་མི་རྒན་པ་གིས་ད་མཐོང་བྲིས་འདུག་ཟེར་ནས་ཨ་ནི་ཁོ་རང་ལས་ཀ་དེ་བྱེད་ཡ་ལ་ཨ་ནི་ཁོ་རང་སེམས་ཤུགས་འཕར་ཡ་དང་དེ་འདྲའི་རིགས་ལ་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་རེད། ད་རི་མོ་འདི་བྲིས་རྗེས་གཙོ་ཆེ་ཤོས་དེ་ཁོ་ཚོ་ལ་ག་རེ་ཕན་ཐོགས་ཡོད་ལབ་ན་ཨ་ནི་ང་ཚོ་གི་ད་ཕྱག་འདི་དང་ཨ་ནི་ཕྱག་མཛུབ་འདི་བྱས་ཨ་ནི་ཚིག་འདི་ཚོ་གསུམ་གྱི་ད་ཁོ་རང་ཚོ་གི་འགུལ་སྐྱོད་ཀྱི་སྒྱུ་རྩལ་དེ་ཨ་ནི་ཡག་པོ་ཞིག་བསྟན་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་མིག་དང་ཨ་ནི་ཕྱག་གི་ད་ཁོ་རང་གཉིས་ཀ་གི་ད་འབྲེལ་མཐུད་དེ་ཏག་ཏག་ཅིག་བཞག་ཐུབ་ཀྱི་ཡོད་རེད། དེ་འདྲའི་སོང་ཙང་ད་ང་ཚོ་གི་རི་མོ་བྲིས་ཡ་དེ་སྤུ་གུ་ལ་སྦྱོང་བརྡར་མང་པོ་ཞིག་སྤྲད་པ་ཡིན་ན་ཨ་ནི་ཁོ་རང་གི་ཚོན་ཁྲ་ཡི་དེ་ནང་བཞིན་ཡག་པོ་ཞིག་བཏང་ཡོང་གི་ཡོད་རེད། ད་ངེད་ཀྱི་སྔོན་འགྲོ་དང་པོ་ལ་ཨ་ནི་ཡང་བྱེད་སྒོ་གསུམ་པ་དེ་ག་རེ་བཞག་ཡོད་ལབ་ན་ད་སྔོན་འགྲོ་དང་པོ་ལ་ང་ཚོ་གི་སྤུ་གུ་ལ་ཨང་ཀི་ངོ་སྤྲོད་ཙམ་ཡིན་དུས་ངོ་སྤྲོད་གཅིག་པོ་བྱེད་ཀྱི་ཡོད་དུས་ཨ་ནི་ཡང་ཨང་ཀི་1་ནས་10་བར་དུ་ལ་ཡང་ངོ་སྤྲོད་བྱེད་སྟངས་ལ་ཨ་ནི་བྱེད་སྒོ་མང་པོ་ཞིག་ཞུས་ཚར་བ་ཡིན། ད་ཡང་འདི་ནས་ཨང་ཀི་ཀླད་ཀོར་སྒང་ལ་ཀླད་ཀོར་དེ་སྤུ་གུ་ལ་ངོ་སྤྲོད་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོས་བྱེད་སྒོ་ཁ་ཤས་ཤིག་ནང་ལ་བྱེད་ཐུབ་ཡ་ཁ་ཤས་ཞུ་བ་ཡིན་ན་ཨ་ནི་ང་ཚོ་གི་ད། རྩེད་མོ་ཅིག་རྩེ་གི་ཡིན་ད་ལབ། ད་རིང་ཨ་ནི་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་གཅིག་གིས་གོ་སྒྲིག་བྱས་བྱས། ད་རིང་ང་ཚོ་ནང་མི་ཆ་ཚང་ཅིག་རྩེད་མོ་ཅིག་རྩེ་གི་ཡིན་ད་ལབ་ཡིན་ན་སྤུ་གུ་དེ་གིས་ད་ནམ་རྒྱུན་དུ་ནང་མི་མཉམ་དུ་ལ་རྩེད་མོ་རྩེ་གི་མེད་ན་ཡང་སྤུ་གུ་ད་རིང་ད་གསར་པ་ག་རེ་འདྲ་བོ་བྱས་ཡ་ན་བསམ་ཁོ་རང་ཚོ་ལ་ཡང་ཚོར་སྣང་མ་འདྲ་ཞིག་སླེབས་བྱས། ཨ་ནི་རྩེད་མོ་དེ་རྩེ་དུས་ཙམ་པ་ལ་ཨ་ནི་ཚང་མ་འདུག་སྒོར་སྒོར་བྱས་ནས་བཞུགས་བྱས། ད་དེ་རིང་ང་ཚོ་ཀླད་ཀོར་གྱི་རྩེད་མོ་རྩེ་ཡིན་ད་ལབ་དུས་སྤུ་གུ་དེ་ཀླད་ཀོར་ཐེངས་མ་དང་པོ་ཧ་གོ་གི་རེད། ད་ཀླད་ཀོར་ལབ་ན་ག་རེ་ལབ་འོ་ན་བསམ། ཀླད་ཀོར་དེ་ཁོས་དང་པོ་སྔོན་ནས་ངོ་འཕྲོད་མེད་དུས་ཙམ་པ་ལ་ད་ཀླད་ཀོར་ལབ་དུས། ཀླད་ཀོར་ངོ་སྤྲོད་བྱེད་ཡིན་ད་ལབ་དུས་ཀླད་ཀོར་རྩེད་མོ་རྩེ་ཡིན་ད་ལབ་དུས་ཨ་ནི་ང་ཚོ་ཕ་མ་ཚང་མ་འདུག་སེ་བསྡད་དུས་ཙམ་པ་ཕ་མས་ཀྱིས་ད་ཕ་མ་གཅིག་གིས་འགན་འཁྲིད་ནས་ངེད་ཀྱིས་ཁྱེད་རང་ལ་ཕྱག་ག་ཚོད་བརྡབ་ལབ་ན་འོ་འདི་བརྡབ་པ་ལོ་གསུང་བ་ཡིན་ན་ཁྱེད་རང་ཕྱག་གཉིས་བརྡབ་དང་ལབ་ནས་ཁ་ནས་གསུང་ཡ་བྱས་ནས་གཅིག་གཉིས་ལབ་ནས་བརྡབ་ཡ་བྱས། ཁྱེད་རང་ཕྱག་བཞི་བརྡབ་དང་ལབ་ཡིན་ན་ཁ་ནས་གསུང་ཡ་བྱས་ནས་གཅིག་གཉིས་གསུམ་བཞི། ད་ཁྱེད་རང་ཕྱག་ཀླད་ཀོར་བརྡབ་དང་ལབ་དུས་ཨ་ནི་སྤུ་གུ་གིས་ད་བརྡབ་སྤྲོད་བྱེད་ཀྱི་རེད། ཡང་གཅིག་བྱས་ན་མ་བརྡབ་ནས་འདུག་ཁ་ཐུག་དེ། དེ་སྲིད་ཀྱི་རེད། དེ་དུས་ཙམ་པ་ཁ་ཅིག་དེ་འོ་ལ་ནི་ཁོ་གི་ད་ཀླད་ཀོར་ལབ་དུས་ཚིག་དེ་ཁོ་ཐེངས་མ་དང་པོ་ཧ་གོ་གི་ཡོད། དེ་འདྲའི་ཧ་གོ་དུས་ཙམ་པ་ང་ཚོས་གི་ད་འགྲེལ་བཤད་རྒྱག་ཡ་ཅིག་ད་ཀླད་ཀོར་ལབ་དུས་གང་ལ་ད་ང་ཚོ་བརྡབ་ཡ་འདུག་བས་བརྡབ་ཡ་མི་འདུག་བ། ཀླད་ཀོར་ལ་ང་ཚོ་བརྡབ་ཡ་ཡོད་མ་རེད། ཀླད་ཀོར་དེ་ང་ཚོ་སྟོང་པ་རེད་ལབ་ནས་ཨ་ནི་ཀླད་ཀོར་སྒང་ལ་གོ་བསྡུར་བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་རང་གི་ཀླད་ཀོར་དེ་མགོ་ཚོས་ཡོད་རེད། དེ་ནང་བཞིན་གྱི་ཡང་བྱེད་སྒོ་གཞན་པ་གཅིག་ག་རེ་བྱེད་ཐུབ་ལབ་ན་ང་ཚོ་ནང་ལ་ག་རེ་བྱེད་ཐུབ་ཡོད་ལབ་ན་ད་ང་ཚོ་གི་སྤུ་གུ་ལ་རྔན་པ་སྤྲད་འོར་ཕ་མ་ཡིས་རྔན་པ་སྤྲད་དུས་ཙམ་པོ་ལ་ཨ་ནི་ཁོ་རང་ལ་ཕྱག་གཉིས་ཀ་ཟེར་སྤྱན་བཙུམ་ཨ་ལབ་ནས་ཨ་ནི་ཕྱག་གཅིག་གི་ནང་ལ་བྱི་རིལ་བླུགས་ཡ། བྱི་རིལ་གསུམ་བླུགས་བྱས་ཨ་ནི་ཕྱག་གཅིག་ནང་ལ་སྟོང་པ་བཞག་པ་ཡིན་ན་ཨ་ནི་ཁོ་རང་འདུག་སེ་སྤྱན་ཡར་གདངས་དུས་ཙམ་པ་ལ་ལྟ་ནས་ཨ་ནི་འདི་ནང་ག་ཚོད་བླུགས་འདུག་ལབ་གྲངས་ཀ་རྒྱག་བཅུག་ནས་གཅིག་གཉིས་གསུམ་ཕྱག་གཞན་པ་ནང་ག་རེ་བླུགས་ལབ་དུས་བླུགས་མི་འདུག་ཁ་ཅིག་བླུགས་ཡོད་མ་རེད། སྟོང་པ་རེད་ཤག་སྟོང་པ་ཡིན། ཀླད་ཀོར་ལབ་དུས་ཀླད་ཀོར་ལ་ང་ཚོ་སྟོང་པ་སྟོང་རྐྱང་རེད་ལབ་འདུག་བྱས་ནས་འགྲེལ་བཤད་རྒྱག་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཀླད་ཀོར་གྱི་ད་གོ་དོན་འདི་མར་ལ་རྩེད་མོ་རྩེ་ནས་སྤྲད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ཡང་བྱེད་སྒོ་གཞན་པ་ཅིག་ང་ཚོ་ནང་ལ་ག་རེ་བྱེད་ཐུབ་ལབ་ན་སྤུ་གུ་འདི་ཚོ་མཆོང་རྒྱག་རྒྱག་ཡ་ལ་དགའ་བོ་དཔེ་ཡོད་རེད། དེ་འདྲ་ཡིན་དུས་ཡང་ང་ཚོ་གི་སྤུ་གུ་འདི་ལ་ཁྱེད་རང་མཆོང་རྒྱག་ཐེངས་མ་གཉིས་རྒྱག་དང་གསུམ་རྒྱག་དང་མཆོང་རྒྱག་ཀླད་ཀོར་རྒྱག་དང་ཀླད་ཀོར་རྒྱག་དང་ལབ་དུས་ཡང་ཁོ་རྒྱག་ཡ་མེད་པ་ཧ་གོ་རེད། དེ་ཁོ་རང་ད་ཀླད་ཀོར་ལབ་དུས་རྒྱག་ཡ་ཡོད་མ་རེད་ལབ་ནས་ཁོ་རང་ཁ་ཐུག་དེ་དུས་ཨ་ནི་ཁོ་རང་གི་ད་ཀླད་ཀོར་གྱི་གོ་དོན་དེ་ཏག་ཏག་ཞིག་མར་མགོ་ཚོས་བསྡད་ཡོད་རེད། ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་ཨ་ནི་སྔོན་འགྲོ་གསུམ་པ་དང་གཉིས་པ་དང་གསུམ་པ་གི་ཨ་ནི་ཨང་རྩིས་ཀྱི་བྱེད་སྒོ་དེ་ཨ་ནི་རྒན་མཚོ་མོ་ལགས་ཀྱིས་གནང་གི་རེད། ཨ་ནི་སྐུ་ཁམས་བཟང་། ཨ་ནི་རྒན་འཇམ་དབྱངས་ལགས་ཀྱིས་ད་གིན་ཨང་རྩིས་སྔོན་འགྲོ་དང་པོ་གི་ཨང་རྩིས་ཀྱི་བྱེད་སྒོ་རྣམས་ཨ་ནི་དེ་འགྲེམས་སྟོན་ཞུས་ཚར་སོང་། ད་དེ་རིང་ངེད་ཀྱི་སྔོན་འགྲོ་གཉིས་པའི་གི་ཨང་རྩིས་ཀྱི་བྱེད་སྒོ་ ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སྔོན་འགྲོ་གཉིས་པ་ལ་སྤུ་གུ་འདི་ཚོ་ལོ་རིམ་ག་ཚོད་རེད་ལབ་ན་ལོ་རིམ་4ནས་5བར་དུ་རེད། ཨ་ནི་སྔོན་འགྲོ་གཉིས་པ་ཡིན་དུས་ག་ནས་ད་ལྟ་ང་ཚོ་སྔོན་འགྲོ་དང་པོའི་ནང་ལོགས་ལ་ཨ་ནི་ཨང་རྩིས་ཀྱི་ངོ་འཕྲོད་ཚར་ཡོད་པ་རེད། ཡིན་ན་ཡང་ཕ་མ་ཚོ་ཡང་སྔོན་འགྲོ་གཉིས་པ་སླེབས་དུས་ག་ནས་ངོ་འཕྲོད་མེད་ན་ཡང་ཐུགས་འཚབ་མ་གནང་རོགས་གནང་ཞུ་ཡ་ཡིན། ཡང་ག་ལེ་ག་ལེ་ཤེས་འགྲོ་གི་རེད། ཨ་ནི་ད་ལྟ་ངེད་ཀྱིས་ག་རེ་ཞུ་ཡ་ཡིན་ལབ་ན་ད་ལྟ་སྔོན་འགྲོ་གཉིས་པའི་གི་གྲངས་འབོར་གྱི་སྐོར་ལ་ཅིག་འགྲེལ་བཤད་ཅིག་ཞུ་ཡ་ཡིན། གྲངས་འབོར་ལབ་དུས་ག་ནས་ག་རེ་རེད་ལབ་ན་དང་པོ་གྲངས་འབོར་ལབ་དུས་ཨང་ཀི་ཡོད་རེད་ད། ཨང་ཀི་གཅིག་ཡོད་རེད་ད། ཨང་ཀི་གཅིག་དེ་ལ་ཅ་ལག་མང་ཉུང་ག་ཚོད་ཡོད་མེད་དེ་ད་ལྟ་སྤུ་གུ་དེ་ཚོ་མཁྱེན་གྱི་ཡོད་མ་རེད་བ། ཨ་ནི་དེ་ལ་ཅ་ལག་ག་ཚོད་ཡོད། གཅིག་ཡོད་གཉིས་ཡོད་ག་ཚོད་ཡོད་པ་དེ་གི་འབོར་ཅིག་བསྟན་གྱི་རེད་བ། འོ་དེ་ལ་གྲངས་འབོར་ཞུ་གི་ཡོད་རེད། ཡིན་ན་ཡང་སྔོན་འགྲོ་གཉིས་པའི་གི་པཱ་ལགས་ཨ་མ་ལགས་ཚོ་ཡང་ངའི་སྤུ་གུ་སྔོན་འགྲོ་གཉིས་པ་རེད། ད་གྲངས་འབོར་དེ་ཚོ་ཤེས་ཀྱི་མི་འདུག་དེ་འདྲས་བསམ་ནས་ཡང་སྤུ་གུ་ལ་ནི་ཡང་ཨུ་ཚུགས་བརྒྱབ་ནས་འདྲས་མ་ཁྲིད་རོགས་གནང་། ག་ཟེར་ཁོ་རང་ཚོ་ག་ལེ་ག་ལེ་ཤེས་འགྲོ་གི་རེད། ཨ་ནི་ཡང་ཐུགས་འཚབ་གནང་ཨེ་འདྲས་བྱས་སྤུ་གུ་དེ་ལ་ཁ་ས་ཨུ་ཚུགས་མང་པོ་བརྒྱབ་ཨེ་འདྲས་བྱས་ན་ཡང་སྤུ་གུ་དེ་ཚོ་སེམས་ཁམས་ནང་ལོགས་ལ་ཏིས་གནོད་ཀྱི་རེད། འོ་འདི་ཞུ་ཡ་ཡིན། ཨ་ནི་མང་ཉུང་དེ་འདྲས་མང་ཉུང་ག་འདྲས་ད་མང་ཉུང་འདྲ་བོ་ཡིན་ན་ད་དཔེར་ན་ཆ་བཞག་ན་ད་ལྟ་ཨང་ཀི་ངེད་ཀྱི་ཨང་ཀི་གསུམ་རབ་ཞིག་ལེན་པ་རེད་ཞིག་ན་ད་འདི་ད་ཨང་ཀི་རེད། བྲིས་གཟུགས་རེད། ད་འདི་ངས་འབོར་ལབ་ཀྱི་ཡོད་རེད། ད་འབོར་ལབ་ན་ཨང་ཀི་ག་ཚོད་ཨང་ཀི་གསུམ་དེ་ལ་ཨང་ཀི་ག་ཚོད་ཡོད་རེད་ལབ་ན་ཨ་ནི་ཅ་ལག་ག་ཚོད་ཡོད་རེད་ལབ་ན་ཅ་ལག་གཅིག་ཅ་ལག་གཉིས་ཅ་ལག་གསུམ་ཡོད་རེད་ལབ་ཀྱི་རེད། འོ་དེ་འདྲས་ཀྱི་དེ་འདྲས་འདྲ་བོ་དེ་འདྲས་འབོར་བསྟན་པ་དེ་ལ་ཨ་ནི་ཁ་ས་གྲངས་འབོར་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ངེད་ཀྱི་གྲངས་འབོར་བྱེད་སྒོ་དེ་གྲངས་འབོར་དེ་ཨ་ནི་གཅིག་ཞུ་ཡ་ཡིན་ཟེར་རོགས་གནང་། ཡིན་ན་ཡང་ད་ལྟ་ངེད་ཀྱི་ཅ་ལག་དེ་ཚོ་ཚང་མ་ལོ་ག་ནས་མཁོ་སྒྲུབ་བྱས་ཡིན་ལབ་ན་ཡང་སོ་སོའི་གི་ནང་ལ་ཅ་ལག་རག་ཆོག་ཆོག་ཡོད་རྒྱུ་དེ་ཚོ་གི་མཁོ་སྒྲུབ་ཞུས་པ་ཡིན། ཨ་ནི་ཡང་ང་ཚོའི་སློབ་གྲྭའི་ནང་ལ་ཡང་ཨང་གཟུགས་དེ་ཚོ་དེ་འདྲས་མཐུན་རྐྱེན་ཡོད་རེད། དེ་འདྲས་བྱེ་མ་ཤོག་གུ་གི་ནང་ལོགས་ལ་བྲིས་རྒྱུ་དང་དེ་འདྲས་མཐུན་རྐྱེན་ཡོད་རེད། ཡིན་ན་ཡང་ད་དེང་སང་ཕ་མ་ཚོའི་རྩ་ལ་དེ་འདྲས་མཐུན་རྐྱེན་མེད་དུས་ག་ནས་ཨ་ནི་ང་ཚོ་ཤོག་པང་གི་སྒང་ལ་ཡང་ཨང་ཀི་བྲིས་གཟུགས་དེ་འདྲས་བཟོས་ནས་བཟོ་ཡ་ཡོད་རེད། འོ་མ་གི་པགས་པ་འོ་མ་གི་རྒྱབ་ཤ་དང་ཨ་ནི་དེབ་ཀྱི་རྒྱབ་ཤ་རྙིང་པ་དང་དེ་འདྲས་ཀྱི་ཡང་སོ་སོ་གི་མཁོ་སྒྲུབ་བྱས་ནས་བཟོ་ཡ་ཡོད་རེད། ཨ་ནི་དེའི་ཕ་མ་དེ་ཚོ་ཡང་དུས་ཚོད་ཀྱི་འཁྱོལ་གྱི་རེད། དེ་འདྲས་བཟོ་ཐུབ་པ་རེད་ཅིག་ཡིན་ན། ད་དང་པོ་དེ་འདི་ཨང་གཟུགས་འདི་ཨང་ཀི་གཅིག་རེད་འདུག་ད་ཨང་ཀི་གཅིག་གི་ངེད་ཀྱི་འབོར་ཅིག་བཞག་པ་རེད་ཅིག་ཡིན་ན་ཨ་ནི་དེ་གློག་ཞུ་གཅིག་འཁྱེར་ཡིན། གློག་ཞུ་ནི་ང་ཚོའི་ནང་ལ་ཡོད་ཡོད་པ་རེད་བ། ཨ་ནི་སྤུ་གུ་མཉམ་དུ་ལ་གློག་ཞུ་གཅིག་གསུངས་པ་རེད་ཅིག་ཡིན་ན་གློག་ཞུ་གི་ཐ་སྙད་དེ་ཁོ་རང་ཚོས་མཁྱེན་འགྲོ་གི་རེད། ཨ་ནི་དེ་ཨང་གཟུགས་གཉིས་རེད། གཉིས་དེ་ལ་ངས་ཞོག་ཁོག་བཞག་ཡོད། ཨ་ནི་ཞོག་ཁོག་གཅིག་ཞོག་ཁོག་གཉིས་ལབ་དུས་ཡང་ཁོ་རང་ཚོ་གི་ཚལ་གྱི་མིང་བཅས་ཤེས་འགྲོ་གི་རེད། གཞན་པ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ཨ་ལུ་ཨ་ལུ་ལབ་ཀྱི་ཡོད། ཡང་ད་ཨ་ལུ་མི་འདུག་ག་ནས་ཨ་ནི་ཞོག་ཁོག་གཅིག་ཞོག་ཁོག་གཉིས་གསུངས་ན་ཡང་ཁོ་རང་ཚོ་ཐ་སྙད་གསར་པ་ཅིག་མཁྱེན་གྱི་རེད། ཨ་ནི་དེ་ཨང་གཟུགས་དེ་གསུམ་པ་རེད། གསུམ་རེད། ཙོང་གཅིག་ཙོང་གཉིས། ཙོང་གསུམ་ལབ་ན་ཡང་ཙོང་གི་མིང་ཚིག་འདི་མཁྱེན་འགྲོ་གི་རེད། དེ་ཨང་གཟུགས་བཞི་རེད། བཞི་ལ་ཨ་ནི་ངེད་ཀྱིས་ཐུར་མ་བཞག་ཡོད། གཅིག་ཐུར་མ་གཅིག་ཐུར་མ་གཉིས། ཐུར་མ་གསུམ། ཐུར་མ་བཞི། ཨ་ནི་འདི་ཨང་གཟུགས་ལྔ་རེད། ལྔ། ཨང་ཀི་ལྔ་ལ་སྤུ་གུ་དེ་ཚོ་འདི་དགའ་བོ་ཡོད་དུས་ག་ནས་ལམ་སང་ལ་ལི་པབ་ལབ་ཀྱི་རེད་བ། ཨ་ནི་ང་ཚོའི་གི་མིང་ཐ་སྙད་འདི་ཡང་བོད་སྐད་ཐོག་ནས་གསུངས་གནང་ན། རྒྱུག་པ་ཆེ་རིགས་གཅིག་རྒྱུག་པ་ཆེ་རིགས་གཉིས། རྒྱུག་པ་ཆེ་རིགས་གསུམ། རྒྱུག་པ་ཆེ་རིགས་བཞི། རྒྱུག་པ་ཆེ་རིགས་ལྔ། ཨེ་འདྲ་སོང་ན་ཨ་ནི་ལྔ་ནས་དྲུག་དྲུག་བདུན་བརྒྱད་དགུ་10ལབ་ནས་ཨ་ནི་འདི་འདྲ་བྱས་ནས་ངོ་སྤྲོད་བྱེད་ཀྱི་ཡོད་ཞུ་ཡ་ཡིན། འདི་འདྲ་ཆུ་ནང་ལ་འདི་འདྲ་གནང་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་དངོས་པོ་འདི་ཚོ་ཡང་ལས་སླ་པོ་ཐོག་ནས་རག་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ཞུ་བ་ཡིན། ཡང་ཕ་མ་ཚོ་འདི་ལས་ཡག་སུ་ཡག་སུ་འདི་འདྲ་མཁོ་སྒྲུབ་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། ད་ལྟ་ལས་སླ་པོ་སླ་པོ་ཡང་ཕ་མ་གི་གནས་སྟངས་འདྲ་མིན་སྣ་ཚོགས་ཡོད་པའི་སྐབས་སུ་ཨ་ནི་ངས་ནང་གི་ཅ་ལག་དང་ཐབ་ཚང་ཅ་ལག་འདི་ཚོ་བྱེད་སྒོ་ཞུས་ཡོད། ཨ་ནི་བྱེད་སྒོ་གཉིས་པ་དེ་ག་རེ་ཡིན་ན། སྔོན་འགྲོ་གཉིས་པ་དེ་ཚོ་ཡང་ཨང་ཀི་འདི་འདྲ་སྤྲད་ནས། ཨང་ཀི་འདི་འདྲ་བྲིས། ཨང་ཀི་འདི་འདྲ་སྟོང་པ་ང་ཚོ་གིས་བྲིས་ནས་ཨ་ནི་དེ་ལ་ཚོན་ཁྲ་བཏང་ཡས། ཚོན་ཁྲ་བཏང་ཐུབ་ཡས་ཀྱི་སྤུ་གུ་དེ་ཚོ་ཚོན་ཁྲ་བཏང་ཡས་ལ་དགའ་བོ་འདུག་ཨ། ཨ་ནི་ཚོན་ཁྲ་འདི་འདྲ་བཏང་བཅུག་ན་ཨ་ནི་ཁོ་རང་ཚོ་དུས་ཚོད་ཡག་པོ་འཁྱོལ་གྱི་རེད། ཨ་ནི་སྤྲོ་སྣང་གིས་སྐྱེ་གི་རེད་ཞུ་ཡ་ཡིན། ཨ་ནི་ཚོན་ཁྲ་མ་བཏང་གི་སྔོན་ལ་དང་པོ་ག་རེ་ལབ་པ་རེད། ད་ལྟ་ང་ཚོ་སྤུ་གུ་ཆུང་ཆུང་སྔོན་འགྲོ་གཉིས་པ་དེ་ཚོ་ཡི་ཕྱག་མཛུབ་དེ་ཞེ་དྲག་བདེ་པོ་མི་འདུག་ག་སྨྱུ་གུ་ཟིན་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། དཔེར་ན་བྱས་ན་ཞ་སྨྱུག་འཇུ་སྟངས་འདྲ་བོ་ཡིན་ན་སྤུ་གུ་དེ་ཚོ་ཚོན་ཁྲ་བཏང་གི་ལབ་ཚེ་ལམ་སང་ཞ་སྨྱུག་ཟིན་ནས་མཛུབ་གུ་ལྔ་དྲུག་ཨེ་འདྲ་གི་བྲིས་ཡ་ཡོད་པ་དང་། ཡང་ཁ་ཤས་ཨེ་འདྲ་བྲིས་ཡ་དང་ཚོན་ཁྲ་བཏང་ཨེ་འདྲ་གནང་གི་འདུག་དེ་དུས་གང་ད་ང་ཚོ་མུ་མཐུད་ནས་ཡི་གེ་བྲིས་དགོས་དུས་ཨ་ནི་དང་པོ་ཞ་སྨྱུག་ཟིན་ཡ་དེ་སྦྱང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཡིན་ནའི་ང་རང་གི་འཛིན་གྲྭའི་ནང་ལ་སྤུ་གུ་དེ་ཚོ་ལབ་དུས་ཞ་སྨྱུག་འདི་འདྲས་ཟིན་འདི་འདྲས་ཟིན་འདི་འདྲས་ལབ་ན་སྤུ་གུ་དེ་ཚོ་མགོ་རྙོག་གི་ཡོད་རེད། འདི་ནི་ག་འདྲས་ལབ་དང་པོ་མེ་མདའ་བཟོས་ལབ་ཀྱི་ཡོད། མེ་མདའ་བཟོས་ལབ་དུས་ག་ནི་ག་ལེ་ག་ལེ་མ་ག་ལེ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 ་ཨེ་འདྲས་བྱས་ནས་ཞ་སྨྱུག་ཨེ་འདྲས་ཟིན་ཡ་ལེན་ལབ་ན། ཨ་ནི་འདི་གི་རང་ཚོན་ཁྲ་བཏང་ན་ཨ་ནི་གཞུག་མ་ཡི་གེ་བྲིས་པའི་སྐབས་སུ་མཛུབ་གུ་དེ་རང་གི་ཡི་གེ་བྲིས་ཡ་གི་གོམས་གཤིས་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན། ཨ་ནི་ད་སྤུ་གུ་དེ་ཚོ་བྲིས་དགོས་དུས་ག་ནི། སྤུ་གུ་དེ་ཚོ་དང་པོ་བྲིས་དུས་ག་ནས་བྲིས་ལབ་དུས་ག་ནས་དེབ་ལ་ལམ་སང་ཕབ་ཡས་ཡོད་མ་རེད། ད་ད་གིན་ང་ཚོ་ཞ་སྨྱུག་ཟིན་སྟངས་ཀྱི་བཟོ་ལྟ་འདི་རང་ཅག་གི་ཨ་ནི་ང་ཚོ་བྱེ་མ་ཤིང་འབྲས་ཀྱི་ནང་ལོགས་ཡིན་ནའི་རེད། འགྱིག་འབྲས་ཀྱི་ནང་ལོགས་ཡིན་ནའི་རེད། ཡང་མིན་ན་བྱེ་མ་འདི་མིན་ན་ཡང་རྩམ་པ་གི་ཡོང་གི་རེད། ཡང་མིན་ན་གྲོ་ཞིབ་ཀྱི་ཡོང་གི་རེད། འདི་འདྲས་ལ་བྲིས་བཅུག་དང་པོ་གོ་གོ་འདྲ་བོ་ཀྱོག་ཀྱོག་འདྲ་བོ་འདི་འདྲས་གང་བྱུང་མང་བྱུང་བྲིས་འདུག་ན་ཁོ་རང་ཚོ་དཔེ་སྐྱིད་པོ་ཆགས་ཀྱི་རེད་བ། ཡང་འདི་མ་བསུབ། ད་ང་ཚོ་གི་དམིགས་ཡུལ་ག་རེ་རེད་ལབ་ན་གཅིག་བྲིས་ཡས་ཀྱི་གཅིག་བྲིས་ཡས་ཀྱི་བསླབ་ཡས་ཀྱི་དམིགས་ཡུལ་འདི་ཡིན་དུས་ག་ནི། ཨ་ནི་གཅིག་བྲིས་ཡས་ཀྱི་བཟོ་ལྟ་འདི། སྒང་ནས་མར། སྒང་ནས་མར། དེ་འདྲ་བྱས་ནས་ཕ་མ་ཚོ་གིས་དེ་འདྲ་ཁྲིད་ཐུབ་པ་རེད་ཞེ་ན་སྤུ་གུ་གིས་སྤྲོ་སྣང་ལྡན་པ་ཐོག་ནས་སྒང་ནས་མར། སྒང་ནས་མར་དེ་འདྲའི་སེམས་པའི་གི་ཚོར་བ་ནང་ལོགས་ལ་ཡོང་གི་རེད། ཡང་འདི་གཉིས་པ་འདི་ག་རེ་བྱས་རེད་ན་ཡང་བར་སྣང་ལ་བྲིས། སྒང་ནས་མར། སྒང་ནས་མར་དེ་འདྲའི་ལབ་པའི་དུས་ག་སྤུ་གུ་དེ་ཚོ་གི་བསམ་བློ་ནང་ལ་སྒང་ནས་མར་བྲིས་དགོས་འདུག་ཨ་ལས་འདྲ་བོ་དེ་འདྲའི་བསམ་ནས་ཨ་ནི་ཡང་བྲིས་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད། ཨ་ནི་དེ་ནས་ལམ་སང་བྲིས་དུས་ཤོག་གུ་ལ་ཕབ་པའི་སྐབས་སུ་ཨ་ནི་ང་ཚོ་གི་དེ་ལ་ནག་ཐིག་འཐེན། དེ་ལ་ནག་ཐིག་འཐེན། ནག་ཐིག་མང་པོ་འཐེན། ཨ་ནི་དེ་སྤུ་གུ་དེ་ཚོ་ཞ་སྨྱུག་གི་ག་ལེ་ག་ལེ་དེ་འདྲའི་བྱས་ནས་བཙག་ཡས་དེ་འདྲ། ག་ལེ་ག་ལེ་བཙག་ཡས་དེ་འདྲ། འཇུ་སྟངས་དེ་རང་འཇགས་བྱས་ག་ལེ་ག་ལེ་བཙག་ཡས་དེ་འདྲ། ཨེ་འདྲ་བྱས་ན་ཨ་ནི་ཁོ་རང་ཚོ་བཙག་ཐུབ་ནའི་གལ་ཡོད་མ་རེད། བཙག་ཐུབ་ནའི་ཡག་པོ་རེད། བཙག་མ་ཐུབ་ནའི་གལ་ཡོད་མ་རེད། ཡང་ཨ་ཙི་བཙག་ཐུབ་མི་འདུག་ཐིག་ཕར་ཤོར་སོང་འདྲ་ལབ་ནས་ཡང་དངངས་སྐྲག་མ་བྱེད་པ་བྱས། ཨ་ལས་དཔེ་ཡག་པོ་བཙག་སོང་ད་དེ་འདྲ་གསུངས་ནས་ཨ་ནི་དེ་འདྲ་བྱས་ནས་བཙག་ཤེས་པ་ཆགས་ཀྱི་རེད། ཨ་ནི་བཙག་ཤེས་ཚར་ན་ཨ་ནི་ང་ཚོ་བྲིས་དེབ་ལ་མར་ཕབ་ཡས་རེད། བྲིས་དེབ་ལ་ཆུང་ཆུང་བྱས་ནས་ཨ་ནི་སྒང་ནས་མར་སྒང་ནས་མར་ལ་བཙག་སོང་ན་ཨ་ནི་ཁོ་ཚོ་ཁོ་རང་ཚོ་བྲིས་ཡས་དེ་ག་ལེ་ག་ལེ་ཤེས་འགྲོ་གི་རེད་ཞུ་ཡས་ཡིན། ཨ་ནི་འདི་གཞུག་ལ། ཨ་ནི་བྱེད་སྒོ་གསུམ་པ་འདི་ག་རེ་ཡིན་ལབ་ན་ད་ང་ཚོ་སྤུ་གུ་འདི་ཚོ་ད་ཡིན་གྱི། སྲན་མ་འདི་བེད་སྤྱོད་དཔེ་ཆེན་པོ་ཡོད་རེད། སྲན་མ་འདི། ཡང་ཨང་ཀི་འདི་འདྲའི་སྟོང་པ་བཞག་སྟོང་པ་འདི་འདྲའི་སྤྲད། ཨ་ནི་སྟོང་པ་སྤྲད་དུས་ད་ང་ཚོ་འདི་ཞལ་དལ་སྒྲིག་ཡས་ཡིན་ད་ལབ་ནས་ཨང་ཀི་ད་གིན་ཡང་ཞལ་དལ་ཟིན་སྟངས་འདི་ཡང་ད་གིན་ང་ཚོ་སྨྱུ་གུ་ག་འདྲས་ཟིན་ཡོད་འདི་ནང་བཞིན་གྱི་ཨ་ནི་ཟིན་སྟངས་འདི་བེད་སྤྱོད་བཏང་ན་ཁོ་རང་ཚོ་ལག་པ་གོམས་འགྲོ་གི་རེད། ཨ་ནི་འདི་ག་ལེ་ག་ལེ་ཨེ་འདྲས་སྒྲིག་ཡས། སྨྱུ་གུ་འདི་རང་སྨྱུ་གུ་ཟིན་སྟངས་ཀྱི་མཛུབ་གུ་རང་གིས་ཟིན་ན་ཨ་ནི་ཁོ་ཚོས་ཁོ་རང་ཚོ་ཕྱག་འདི་རང་བེད་སྤྱོད་གནང་གི་རེད། ཨེ་འདྲས་བྱས་ནས། ཨེ་འདྲས་བྱས་ན་ཨ་ནི་འདི་བེད་སྤྱོད་བཏང་ཐུབ་ཡ་རེད། ཨ་ནི་ཞལ་དལ་འདི་ཡང་རི་མོ་ལ་ཡང་སྦྱར་ཡ་ཡོད་རེད། ཞལ་དལ་འདི་དཔེ་ཕན་ཐོགས་པོ་ཡོད་རེད། རི་མོ་སྦྱར་ཡ་ཡོད་རེད། རྩེད་མོ་རྩེ་ཡ་ཡོད་རེད། ཨ་ནི་གྲངས་ཀ་ཡང་གྲངས་ཀ་10་10་གི་གྲངས་ཀ་དེ་རྒྱག་ཡ་ཡོད་རེད། གཅིག་གཉིས་གསུམ་བཞི་གྲངས་ལྔ་དྲུག་བདུན་བརྒྱད་དགུ་10་ལབ་ཡ་དང་ཡང་100་དེ་ཚོ་བར་དུ་རྒྱབ་ཐུབ་ན་གཞུག་མ་སྤུ་གུ་ཆེ་རུ་ཆེ་རུ་འགྲོ་དུས་འོ་དེ་འདྲ་ལ་ཕན་ཐོགས་པོ་ཡོད་རེད། དེ་ནི་ང་རང་ཚོ་ནང་ལ་ཡོད་ཡོད་པ་རེད་བ། ད་སྔོན་འགྲོ་གཉིས་པའི་གི་བྱེད་སྒོ་འདི་ཚར་སོང་། ད་སྔོན་འགྲོ་གསུམ་པའི་གི་བྱེད་སྒོ་ཁ་ཤས་ཅིག་ཞུ་ཡ་ཡིན། ཨ་ནི་སྔོན་འགྲོ་གསུམ་པའི་གི་བྱེད་སྒོ་འདི་ཨ་ནི་ག་རེ་ཡིན་ཟེར་ན། དང་པོ་སྔོན་འགྲོ་གསུམ་པའི་གི་སྤུ་གུ་གི་ལོ་ཚད་འདི་ག་རེ་ལབ་ན་ལོ་5་ནས་6་བར་དུ་རེད། ལོ་5་ནས་6་བར་དུ་གི་ང་ཚོ་གི་ག་རེ་བཞག་ཡོད་ལབ་ན། ད་སྔོན་འགྲོ་གསུམ་པའི་གི་ལོ་ཚད་འདི་ ཏིས་ཆེན་པོ་ཡིན་སོང་ཙང་བསྡོམས་རྩིས་བཞག་ཞུ་ཡོད། བསྡོམས་རྩིས་དང་འཐེན་རྩིས་བྱས་ནས་ཆ་གྲངས་ཡ་གྲངས་བྱས་ནས་བཞག་ཞུ་ཡོད། ཡིན་ན་ཡང་ཕ་མ་ཚོ་ཡང་དངངས་སྐྲག་མ་སྐྱེ་རོགས་གནང་། ངའི་སྤུ་གུ་སྔོན་འགྲོ་གསུམ་པ་སླེབས་ནས་ཀྱི་ཆ་གྲངས་ཡ་གྲངས་བསྡོམས་རྩིས་ཤེས་ཀྱི་མི་འདུག་ལབ་ནས་ཨུ་ཚུགས་བརྒྱབ་ནས་མ་བཞག་པ་བྱས། ཡང་ཁོ་རང་སྔོན་འགྲོ་གཉིས་པའི་ནས་བརྒྱུད་ནས་ག་རེ་གོ་རིམ་ག་འདྲས་ཡོད་པ་འདི་རང་འཇགས་ཨ་ནི་ཁོང་ཚོ་ལ་ག་ལེ་ག་ལེ་གནང་རོགས་གནང་ཟེར། ཡང་སྔོན་འགྲོ་གཉིས་པ་གསུམ་པ་ཡིན་དུས་ག་ནས་བསྡོམས་རྩིས་ཤེས་དགོས་རེད་ལབ་ནས་ཨུ་ཚུགས་ད་ཡོད་མ་རེད་དེ། ད་ང་ཚོ་སྔོན་འགྲོ་གསུམ་པའི་གི་ང་རང་གི་སློབ་ཚན་འདི་བསྡོམས་རྩིས་འདྲ་བོ་བཞག་ཡོད། ཨ་ནི་བསྡོམས་རྩིས་ཀྱི་ངོ་སྤྲོད་ར་ཞིག་བྱ་བ་རེད་ཅེ་ན། ད་དཔེར་ན་ཆ་བཞག་ན་ང་ཚོ་ལག་པ་ལ་རྒྱུག་པ་བྱི་རིལ་གསུམ་ཡོད་པ་རེད་ཅེ་ན། ཕྱག་གཡས་པ་དེ་ལ་རྒྱུག་པ་བྱི་རིལ་གཉིས་ཡོད། ཕྱག་གཡོན་པ་དེ་ལ་རྒྱུག་པ་བྱི་རིལ་གཉིས་ཡོད་ད། ཕྱག་གཡས་པ་དེ་ལ་རྒྱུག་པ་བྱི་རིལ་གཅིག་ཡོད་ད། ད་པཱ་ལགས་དང་ཨ་མ་ལགས་དེ་ཚོའི་སྤུ་གུ་མཉམ་དུ་བཀའ་མོལ་གནང་། རྒྱུག་པ་བྱི་རིལ་ག་ཚོད་འདུག་ལབ་ཡོད་ད། ད་གིན་དྲང་པོ་བཤད་ཡིན་མདོག་མདོག་ད། རྒྱུག་པ་བྱི་རིལ་གཉིས་འདུག་ལབ། དེ་ལ་ག་ཚོད་འདུག་ལབ། ད་དེ་ནས་མཉམ་དུ་བསྡོམས་དགོས། ཨ་ནི་རྒྱུག་པ་བྱི་རིལ་ག་ཚོད་འདུག་གཅིག་གཉིས། གསུམ། ཨེ་འདྲས་ལབ་ནས་དེ་ལ་ཨ་ནི་བསྡོམས་རྩིས་ཞུ་གི་རེད། ཨ་ནི་སྤུ་གུ་ལ་འདི་འདྲའི་འགྲེལ་བཤད་ཀྱི་ལམ་སང་བསྡོམས་རྩིས་བསྡོམས་ལབ་ན་ཨ་ནི་ཁོང་ཚོས་བསྡོམས་ཐུབ་ཀྱི་མ་རེད་བ། ཨ་ནི་ངས་དཔེ་མཚོན་ཅིག་ཞུས་པ་རེད་བྱས་ན་དེ་ལ་ཨ་མ་ཁྲ་ཐིག་ཅིག་བཞག་ཡོད། ད་ང་ཚོ་ཨ་མ་ཁྲ་ཐིག་གི་གཟུགས་པོའི་སྒང་ལ་ནི་ནག་ཐིག་ཡོད་རེད་བ། དེ་ངས་ནག་ཐིག་འདི་ལ་ཨང་ཀི་ནག་ཐིག་གསུམ་དང་ནག་ཐིག་གཉིས་འདི་མཉམ་དུ་བསྡོམས་ན་ཨ་མ་ཁྲ་ཐིག་གཟུགས་པོའི་སྒང་ལ་ནག་ཐིག་ག་ཚོད་འདུག་འོ་འདི་ལབ་ཡ་རེད། ཨ་ནི་འདི་གི་བྱེད་སྒོ་ཅིག་ཞུ་ཡ་ཡིན། ད་ནང་ད་ཨ་མ་ཁྲ་ཐིག་ལ་འདི་ལ་ཨང་ཀི་གསུམ་འདུག་ཨ། ཨང་ཀི་གསུམ་ཡོད་དུས་ཨ་མ་གཡས་ཕྱོགས་ལ་ཨ་མ་ཁྲ་ཐིག་ལ་ཨང་ཀི་ག་ཚོད་འདུག་ལབ་ན། གཅིག་གཉིས། གསུམ། གཡོན་ཕྱོགས་ལ་ཨ་མ་ཁྲ་ཐིག་ལ་ནག་ཐིག་ག་ཚོད་འདུག་ལབ་ན། གཅིག་གཉིས། ད་ང་ཚོ་འདི་སྡོམ་ཡས་ཡིན་ད། ག་ལེ་ག་ལེ་སྡོམ་ཡས་ཡིན་ད། ཁོང་ཚོ་གཉིས་མཉམ་དུ་སྡོམ་ཡས་ཡིན་ད། མཉམ་དུ་བསྡོམས་ན་ཨ་ནི་ཨ་མ་ཁྲ་ཐིག་ལ་གཟུགས་པོའི་སྒང་ལ་ཨ་ནི་ནག་ཐིག་ག་ཚོད་འདུག་གྲངས་ཀ་རྒྱག་ཡ་ཡིན་ད། གཅིག་གཉིས། གསུམ། བཞི། ལྔ། ཨོ་ཨ་མ་ཁྲ་ཐིག་གཟུགས་པོའི་སྒང་ལ་ནག་ཐིག་ལྔ་འདུག་ད་ལྔ་བྲིས་ཡ་རེད། ཨ་ནི་དེ། ཨ་མ་ཁྲ་ཐིག་གཟུགས་པོ་གཡས་ཕྱོགས་ལ་ནག་ཐིག་གསུམ་ཡོད་རེད། གཡོན་ཕྱོགས་ལ་ནག་ཐིག་གཉིས་ཡོད་རེད། འདི་ཚོ་གཉིས་མཉམ་དུ་བསྡོམས་ན་ཨ་མ་ཁྲ་ཐིག་གི་གཟུགས་པོའི་སྒང་ལ་ནག་ཐིག་ག་ཚོད་ཡོད་རེད། ལྔ་ཡོད་རེད་ལབ་ནས་ཁོ་ཚོའི་ཀླད་པ་ནང་ལ་འོ་འདི་འདྲའི་འདྲ་བོ་ངས་བྱེད་སྒོ་བཞག་ཡོད། དེ་བྱས་པ། ད་འདི་ཞུ་ལ་ཨ་ནི་ང་ཚོ་འཐེན་རྩིས་ཀྱི་ངོ་སྤྲོད་དེ་ཞུ་ཡ་ཡིན། ཡང་འཐེན་རྩིས་ལབ་དུས་ག་ནས་ཡང་། པཱ་ལགས་མ་ལགས་དེ་ཚོ་སྤུ་གུ་དེ་ཚོ་འཐེན་རྩིས་ཤེས་ཀྱི་མི་འདུག་ལབ་ནས་ཨུ་ཚུགས་མང་པོ་མ་སྐྱོན་རོགས་གནང་། འོ་འདི་ང་མང་པོ་ཞུ་སྙིང་བྲོ་སོང་། ག་ཞེ་ན་ང་ཚོ་ཕ་མ་ཚང་མ་དངངས་སྐྲག་ཚ་བོ་ཡོད་ར། འདི་ཕྱིན་ད་འདི་ཤེས་ཀྱི་མི་འདུག་འདི་ཤེས་ཀྱི་མི་འདུག་ལབ་མགྱོགས་པོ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 ་སྤུ་གུ་ལ་ཡང་དཀའ་ངལ་འདི་འདྲ་སྤྲད་སྲིད་ཀྱི་རེད་བསམ་གྱི་འདུག་འདི་འདྲས་མ་སྤྲད་རོགས་གནང་། ཁོ་རང་གི་རིག་སྟོབས་ལ་དཔག་པའི་གི་ཨ་ནི་ང་ཚོ་གི་དེ་འདྲས་འགྲོ་ཡ་རེད། འཐེན་རྩིས་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན། འཐེན་ལབ་དུས་ག་ནས་ང་ཚོ་ཨང་ཀི་མང་པོ་ནས་ཉུང་ང་ཅིག་འཐེན་ལབ་ཀྱི་ཡོད་པ། འོ་དེ་ནང་བཞིན་དཔེར་ན་ཆ་བཞག་ན་ང་ཚོ་གི་ཕོར་པ་ནང་ལོགས་ལ་ཨ་ནི་བྱེ་མ་ཀ་ར་གང་ཡོད་ན་འདི་ནས་ཕྱེད་ཀ་འཐེན་ལབ་ཀྱི་ཡོད་པ། འོ་འདི་འདྲ་བོ་རེད། ཨ་ནི་དཔེར་ན་ཆ་བཞག་ཨང་ཀི་གྲངས་ཀ་ལ་བཞག་ན་ད་ངེད་ཀྱི་ལག་པ་ལ་ཐུར་མ་ག་ཚོད་འདུག་ད། གཅིག་གཉིས། གསུམ། བཞི། ད་ཐུར་མ་བཞི་ཡོད་ད། ཐུར་མ་བཞི་ནས་གཉིས་དེ་ང་དཔལ་སྒྲོན་ལགས་ལ་གནང་ཡ་ཡིན། གཅིག་གཉིས། ད་ངས་དཔལ་སྒྲོན་ལགས་ལ་ཐུར་མ་གཉིས་གནང་ཚར་སོང་ཨ། ད་ང་རང་ལ་ག་ཚོད་ལྷག་འདུག་ང་རང་ལ་ག་ཚོད་ལྷག་འདུག་གཉིས་ལྷག་འདུག་ཨ། འོ་དེ་འདྲ་བྱས་ནས་གྲངས་ཀ་མང་པོ་ནས་ཉུང་ཉུང་ཆགས་པ་དེ་ལ་ཨ་ནི་འཐེན་རྩིས་ལབ་ཀྱི་ཡོད་རེད། ཨ་ནི་ཤོག་གུ་ལ་ཕབ་པའི་སྐབས་སུ་ཨ་ནི་ང་ཚོ་ག་འདྲ་བྱེད་དགོས་ལབ། དང་པོ་འདི་འཐེན་རྩིས་དེ་ལ་ཨ་ནི་དེ་ཨང་ཀི་བཞི་བྱས། ཨ་ནི་དེ་སྙིང་གཟུགས་གཅིག་གཉིས། གསུམ། བཞི། སྙིང་གཟུགས་བཞི་ཡོད་རེད་ད། སྙིང་གཟུགས་བཞི་ནས་ག་ཚོད་འཐེན་དགོས་རེད། ཨ་ནི་གཅིག་འཐེན་དགོས་རེད་ལབ། ད་དེ་གཅིག་འཐེན་ཡོད་རེད་དེ། དེ་ལ་གཅིག་འཐེན་ན་ཨ་ནི་ག་ཚོད་ལྷག་སོང་། འོ་འདི་ལྷག་རྒྱུ་འདི་ཨ་ནི་འདི་སྒམ་ཆུང་ནང་ལ་བྲིས་རེད། འོ་འདི་ནང་བཞིན་ད་དཔེར་ན་ཆ་བཞག་ན་འདི་འཁྱག་པ་བྱི་རིལ་ཟིང་སྐྱ་ག་ཚོད་འདུག་འཁྱག་པ་བྱི་རིལ་ཟིང་སྐྱ་བརྒྱད་ནས་བརྒྱད་ནས་ག་ཚོད་ཟ་ཡ་རེད། གཅིག་འཐེན། གཉིས་འཐེན། གསུམ་འཐེན། བཞི་འཐེན། ལྔ་འཐེན། ལྔ་འདི་འཐེན་ཡོད་ད། ལྔ་འདི་ཡང་འཐེན་ཡོད་ད། ད་ང་ཚོ་ལ་ག་ཚོད་ལྷག་སོང་། ཨ་ནི་གསུམ་ལྷག་སོང་། གསུམ་འདི་སྒམ་ཆུང་ནང་ལ་བླུག་ཡས་བྱས། ད་ཡང་དེ་སྤོ་ལོ་ཡོད། སྤོ་ལོ་ཡོད་ད། སྤོ་ལོ། སྤོ་ལོ་ག་ཚོད་འདུག་སྤོ་ལོ། སྤོ་ལོ་གཅིག་སྤོ་ལོ་གཉིས། སྤོ་ལོ་གསུམ། སྤོ་ལོ་བཞི། སྤོ་ལོ་ལྔ། སྤོ་ལོ་དྲུག་སྤོ་ལོ་དྲུག་ནས་སྤོ་ལོ་དྲུག་འཐེན་རེད་ལབ་ད། ཡང་སྤོ་ལོ་དྲུག་ནས་སྤོ་ལོ་དྲུག་འཐེན་རེད་ད། གཅིག་འཐེན། གཉིས་འཐེན། གསུམ་འཐེན། བཞི་འཐེན། ལྔ་འཐེན། དྲུག་འཐེན། ད་དྲུག་འཐེན་ན་དེ་ཨང་ཀི་བཅད་མི་འདུག་ཨ། ཨ་ནི་ག་ཚོད་རེད། ཀླད་ཀོར། ཀླད་ཀོར་རེད་ལབ་པ་དེ། ཨ་ལས་ཚང་མ་འཐེན་ན་སྟོང་པ་རོ་ཨ། ཀླད་ཀོར་རེད་འདུག་ཨ། ཚང་མ་མི་ལ་སྤྲད་ཚར་སོང་ན་ཨ་ནི་ང་ལ་ཀླད་ཀོར་མ་ཞིག་མི་འདུག་ཨ་ལབ་པའི་ཚོར་བ་རེད། ཨ་ནི་དེ་ནས་ཨང་ཀི་ལྔ་རེད་ད། ལྔ་ནས་ག་ཚོད་འཐེན་དགོས་རེད། ཀླད་ཀོར་འཐེན། ལྔ་ནས་ཀླད་ཀོར་འཐེན་དུས་ག་ནས་ཀླད་ཀོར་ལབ་ན་ད་གིན་སྔོན་འགྲོ་དང་པོ་ནང་ལོགས་ཀླད་ཀོར་ལ་རྒྱུ་མཚན་མེད་པ་དེ་ཁོང་ཚོའི་སྟོང་པ་ཡིན་པ་དེ་ཧ་གོ་དུས་ཀླད་ཀོར་མཐོང་ཡ་ཡོད་མ་རེད་ལབ་ཡི་ར། ཀླད་ཀོར་མཐོང་ཡ་མེད། ཨོ་ཀླད་ཀོར་མཐོང་ཡ་མེད་ན་ཨ་ནི་རང་འཇགས་བཞག་རང་འཇགས་བཞག་རང་འཇགས་རེད། ལྔ་རང་འཇགས་རེད། ད་གིན་ལྔ་ཡོད་པ། དེ་ལྔ་ལྔ་འདུག་ཨ། ལྔ་དེ་རང་འཇགས་བཞག་གནང་གསུང་དགོས་རེད། འོ་དེ་འདྲ་བྱས་ནས་ཞུ་ཡ་ཡིན། འོ་འདི་བྱེད་སྒོ་གཉིས་པ། བྱེད་སྒོ་གསུམ་པ་འདི་ཚར་སོང་། ད་དེ་ནས་སྔོན་འགྲོ་གསུམ་པ་ལ་ཨ་ནི་ཆ་གྲངས་ཡ་གྲངས་ལ་ནི་ཡང་དེ་སྤུ་གུ་དེ་ཚོ་ལ་བྱེད་སྒོ་ཅིག་ཞུས་ཡོད། ད་ཡང་ཆ་གྲངས་ཡ་གྲངས་ལབ་དུས་ག་ནས་འགྲེལ་བཤད་ཅིག་ཞུས་པ་རེད་ཅེ་ན་ང་ཚོ་དཔེར་ན་བྱས་ན་འདི་ཞབས་བཀྱག་ཅིག་འདུག་ཨ། ཞབས་བཀྱག་འདུག་ཨ། ཞབས་བཀྱག་འདི་འདྲ་ཆགས་རེད་ན་ཞབས་བཀྱག་འདི་ཆགས་མ་སོང་ཨ། ད་འདི་ཞབས་བཀྱག་གཡས་པ་འདི་བཞག་པ་རེད་ན་ཞབས་བཀྱག་ཆ་གཅིག་ཆགས་སོང་ཨ། ད་འདི་ཞབས་བཀྱག་འདི་མེད་པ་ཆགས་ད། ཞབས་བཀྱག་འདི་བརླག་ད། བརླག་ན་ང་ཞབས་བཀྱག་ཡ་གཅིག་མ་ཞིག་ཆགས་མི་འདུག་ཨ། འོ་འདི་ནང་བཞིན་ཡང་དོན་དག་འདི་དེ་ལ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ད་དེ་ཨང་ཀི་གསུམ་རེད་ད། ཨང་ཀི་གསུམ་ཡིན་དུས་ག་ནས་ད་ངས་ཨང་ཀི་གསུམ་གྱི་བོར་འདི་བསྡད་བཞག་གཅིག་གཉིས། གསུམ་བྱས། ད་དེ་ལ་ཨང་ཀི་བཞིར་བཞག་ཡོད་ད། གཅིག་གཉིས། གསུམ། འགྲོ་འདུག་གོ། བཞི། བཞི་ཆགས་ཡོད་ད། ད་དེ་ནས་ང་ཚོ་ཆ་གྲངས་ཡ་གྲངས་འཚོལ་དུས་ག་ནས་ད་ང་ཚོ་ག་རེ་ལབ་པ་ལབ་ན། གྲོགས་པོ་ཡོད་རྒྱུ་གཉིས་ཡོད་ན་ཨ་ནི་ཆ་གྲངས་རེད། གྲོགས་པོ་མེད་ན་ཡ་གྲངས་རེད་ལབ། གྲངས་ཀ་ཡ་གི་གྲངས་ཀ་རེད་ལབ། ད་དེ་ནས་དེ་གཅིག་གཉིས། ཁོ་གཉིས་གཉིས་གྲོགས་པོ་རེད་འདུག་ཨ། ཁོ་ལ་གྲོགས་པོ་མི་འདུག་ཨ། ཨ་ནི་ཡ་རེད་འདུག་ཨ་ནི་ཨང་ཀི་གསུམ་དེ་ག་རེ། ཡ་གྲངས་རེད། ཨ་ནི་ད་འདི་གྲངས་ཀ་རྒྱག་དུས། གཅིག་གཉིས། གསུམ། བཞི། ཁོ་གཉིས་གྲོགས་པོ་རེད་འདུག་ཨ། ཁོ་གཉིས་གྲོགས་པོ་རེད་འདུག་ཨ། ཁོ་ཚོ་གཉིས་ཀ་བཞི་དེ་ཨ་ནི་ཡ་རེད་འདུག་ཨ། ཡ་མ་རེད་དགོངས་དག་ཆ་གྲངས་རེད་འདུག་ཨ། ཨ་ནི་འདི་བཞི་དེ་ཆ་གྲངས་རེད་འདུག་འོ་འདི་འདྲ་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདི་དཔེར་ན་ཆ་བཞག་ན་དེ་ལ་བྱེད་སྒོ་འདི། རྐང་གཟུགས་རྐང་གཟུགས། ལྗང་གུ་གཉིས་འདུག་ཨ། གཅིག་གཉིས། གཉིས་དེ་ལ་གྲོགས་པོ་འདུག་ཨ། ཨ་ནི་དེ་ལ་ཆ་བྲིས་ཡོད་རེད། དེ་ལ་ཆ་བྲིས་ཡོད་རེད། ཆ་ལབ་ན་ཆ་གྲངས་རེད་ལབ་པ་རེད། ཆ་ད་སྔོན་འགྲོ་གསུམ་པ་ཡིན་དུས་དེ་ཡི་གེ་ངོ་ཤེས་དགོས་རེད། འདི་བྱས་ནས་ཆ་བྲིས་ཡོད་རེད། ཨ་ནི་རྐང་གཟུགས་དམར་པོ་དེ་གཅིག་མ་ཞིག་མི་འདུག་ཨ། ཁོ་ལ་གྲོགས་པོ་མི་འདུག་ཨ། ཨ་ནི་ཡ་བྲིས་ཡོད་རེད། ཡ་དེ་ག་རེ་མཚོན་དགོས་རེད་ཟེར་ན་ཡ་གྲངས་མཚོན་དགོས་རེད། ཨ་ནི་དེ་འགྱིག་རྟགས་ལི་ཝང་། གཅིག་གཉིས། གསུམ་འདུག་ཨ། གསུམ་དེ་ཁོ་གཉིས་གྲོགས་པོ་རེད་འདུག་ཨ། དེ་ལ་གྲོགས་པོ་མི་འདུག་ཨ། ཨ་ནི་དེ་ལ་ཡ་བྲིས་ཡ་རེད། ག་ཅི་ནས་ན་དེ་ཡ་གྲངས་རེད། ཡ་གཅིག་ལབ་དགོས་རེད། ཡ་དགོངས་དག་ཡ་གྲངས་རེད། ཨ་ནི་དེ་འགྱིག་རྟགས་སྔོན་པོ་དེ་གཅིག་གཉིས། གསུམ། བཞི། བཞི་དེ་དུས་ཁོ་གཉིས་གཉིས་གྲོགས་པོ་རེད་འདུག་ཨ། ཁོ་གཉིས་གཉིས་གྲོགས་པོ་རེད་འདུག་ཨ། གྲོགས་པོ་ཡིན་ན་ཨ་ནི་ཡ་ལྷག་མི་འདུག་ཨ། ཨ་ནི་ཆ་རེད། ཨ་ནི་དེ་ཆ་གྲངས་རེད། འོ་དེ་འདྲ་བྱས་ནས་ཨ་ནི་དེ་ནང་ལ་དེ་འདྲའི་བྱེད་སྒོ་གནང་ཐུབ་ན་ཨ་ནི་སྤུ་གུ་དེ་ཚོ་དཔེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ཐ་མ་ཐ་མ་ཨ་ནི་སྤུ་གུ་དེ་ཚོ་ལ་ཡང་ཆ་གྲངས་དང་ཡ་གྲངས་སྡོམ་རྩིས་འཐེན་རྩིས་ཨེ་འདྲའི་གྲངས་འབོར་ལ་ནི་ཨུ་ཚུགས་མང་པོ་མ་སྐྱོན་རོགས་གནང་། ད་ང་ཚོ་འདི་བྱེད་སྒོ་འདི་ནང་ལ་ཕ་མ་ཚོས་གནང་ཐུབ་ཀྱི་རེད་བསམ་ནས་ཨ་ནི་དེ་འདྲའི་ཡང་སོ་སོ་ག་ལེ་ག་ལེ་བསླབ་ཡས་ཀྱི་ཆེད་དུ་ཨ་ནི་ངོ་སྤྲོད་ཞུས་པ་ཡིན། ཨ་ནི་ཐུགས་རྗེ་གནང་།